ཡ་ད་ང་ཚོ་ག་པར་སླེབས་ཡོད་ཟེར་དུས་ཀུན། ད་ལྟ་ང་ཚོ་རྣམ་དབྱེ་གསུམ་པ། གཉིས་དྲུག་པ་སྒང་སླེབས་འདུག་བ། ཧོ་ཡ། ད་གི་གི་ཡིག་ལྔ་པོ་ཆེ་དང་པོ་དེ་མ་འགྲོ་རེད་བ། ཧོ་ཡ། གི་ཡིག་རྣམ་དབྱེ་དྲུག་པ་དེ་རྣམས་གང་གི་ད་སྒྲ་དང་མཐུན་པའི་མིང་སོ་སོར་སྦྱར་བའི་བདག་གི་ཁོང་གི་ལྟ་བུ་དེ་འགའི་དེའི་ཚབ་བྱས་ཡན་ལག་དང་ཡན་ལག་ཅན་ཟེར་དེ་ཚོའི་ཚབ་བྱས་གི་སོགས་དེ་དག་འོ་ད་དེ་ལས་རེད། ད་གི་སོགས་དེ་དག་མི་མཐུན་པའི་ཚིག་རྒྱན་ལ་འཇུག་པ་ལྟ་བུ་གཞུང་འདིར་དངོས་སུ་མ་བསྟན་པས། ཨ་ནི་དོན་གཞན་དང་གཞན་ལ་འཇུག་པ་སྔ་ཕྱིར་མང་དུ་སྣང་ཡང་། ཨ་ནི་གཞུང་གི་དངོས་བསྟན་ཙམ་ལས་མི་འབྱེད་པས་སྐབས་འདི་ལ་གཞུང་དངོས་བསྟན་མ་གཏོགས་འཆད་ཀྱི་མེད། སྨྲ་སྒོ་སོགས་གཞན་ནས་ཤེས་པར་བྱའོ་ཟེར་ལབ་རེད་བ། ཡ། ད་གི་སོགས་དེ་འགས་ག་པར་འཇུག་པ་ཡོད་རེད་ལབ་དུས་ཙ་ནས། ཨ་ནི་མི་མཐུན་པའི་རྒྱན་ལ་འཇུག་པ་ཡོད་ལབ་རེད་བ། མི་མཐུན་པའི་རྒྱན། ད་ད་ལྟ་དེ་ལ་འདི་ཁ་སང་འབྲེལ་སྒྲ་རེད་བ། ད་འབྲེལ་སྒྲ་མིན་པའི་མི་མཐུན་པའི་རྒྱན་ལ་འཇུག་པ་ཡོད་ལབ། ད་ནམ་རྒྱུན་མི་ཚོས་ཀྱི་བཤད་དུས་ཚིག་སྐྱོན་ལབ་ཡོང་དོ། ཚིག་སྐྱོན་ལབ་རོ། ང་ཚོའི་གཞུང་གི་ནང་ལ་ཡང་ཚིག་གི་སྐྱོན་ལབ་ཡོང་དོ། ཨ་འདྲ་ལབ་སོང་། འབྲེལ་སྒྲ་མི་མཐུན་པ་སྟོན་པ་ལ་འཇུག་པ་ལབ་ཀྱི་འདུག་ཨ། དེ་ལབ་ན་སྙིང་རྗེ་པོ་ཁྱོན་ནས་ཡོད་མ་རེད། འབྲེལ་སྒྲ་ལབ་དུས་འབྲེལ་བ་སྟོན་མཁན་གྱི་སྒྲ་དེ་ལབ་པ། དེ་མི་མཐུན་པའི་རྒྱན་ལ་འཇུག་པ་ལབ་རྒྱུ་ཡོད་མ་རེད། ཨིན་ལྡན་མི་མཐུན་པའི་རྒྱན་ལ་འཇུག་པ་ལབ་ན་ཨ་ནི་ཏག་ཏག་ཡོད་རེད། ཨིན་ལྡན་ས་མཐའ་མེད་པ་ཅིག་ཡོད་རེད་བ། དེ་ག་པར་ག་པར་འཇུག་གི་རེད་ལབ་དུས། ཨ་ནི་དེ་འབྲེལ་བ་སྟོན་པ་ལ་འཇུག་གི་རེད། བྱ་ཚིག་གི་ཚིག་གྲོགས་ལ་འཇུག་གི་རེད། ཨ་ནི་ཚིག་ཕྱི་མ་མི་མཐུན་པ་སྟོན་པ་ལ་འཇུག་གི་རེད་ཟེར་འདྲ་ལབ་པ་ཡིན་ན་ཏག་ཏག་ཡོད་རེད་བ། འོ་དེ་རེད། ད་ཕྱི་མ་མི་མཐུན་པ་སྟོན་པར་འཇུག་པ་དེ་ས་སྐྱ་ལེགས་བཤད་ནང་ལ་ཡག་པོ་ཞུས་ཡོད་བ། ག་ས། ལེགས་བཤད་མཁས་པའི་བློ་གྲོས་ཀྱིས་གོ་ཡི་བླུན་པོས་དེ་ལྟར་མིན་ཟེར་ཏེ། ལེགས་བཤད་མཁས་པའི་བློ་གྲོས་ཀྱིས་གོ་ཡི་ཟེར་ཡ་གི་གུ་ཡི་དེ་ཚིག་སྔ་ཕྱི་འབྲེལ་བ་གང་ཡང་ཡོད་མ་རེད། ད་གོ་གི་རེད་མ་གཏོགས་བླུན་པོས་དེ་ལྟར་མིན་ཟེར་ན་བླུན་པོས་དེ་ལྟར་གོ་མ་རེད་ཟེར། འོ་དེ་རེད། ཡིན་པ་ཡིན་ན་མི་མཐུན་པ་ཟེར་དེ། ཀྱང་ཡང་གསུམ་དང་གཅིག་པ་གཅིག་རྐྱང་འགྲོ་གི་ཡོད་མེད་ལྟ་རྒྱུ་ཡོད་རེད། ཡང་བསྐྱར་ང་ཚོ། ཚིག་མི་མཐུན་པ་ཅིག་ཡོད་རེད་བ། དཔེར་ན་ལེགས་བཤད་མཁས་པའི་བློ་གྲོས་ཀྱིས་གོ་ཡི་བླུན་པོས་དེ་ལྟར་མིན་ཟེར་ཡ་དེའི་ཚབ་ལ་ང་ཚོས་ཚིག་འདི་ལྟར་ཏག་ཏག་བསྡད་མཁན་ཅིག་ནམ་རྒྱུན་སྐད་གཞན་པ་ཅིག་བཤད། སྐད་ཆ་གཞན་པ་བཤད་ན་ག་རེ། ལེགས་བཤད་མཁས་པའི་བློ་གྲོས་ཀྱིས་གོ་གི་རེད་མ་གཏོགས་བླུན་པོས་གོ་གི་མ་རེད། ཅི་གཅིག་བྱེད་ཀྱི་རེད་མ་གཏོགས་ཡིན་མ་གཏོགས་མིན་མ་གཏོགས་ཟེར་ཆོག་རེད་བ། འོ་འདི་འདྲ་པོ་ཞིག་ཅིག་རེད། དེའི་དོན་དག་དེ་རེད། འོ་དེ་བྱས་ནས་གང་ལྟར་ལེགས་བཤད་མཁས་པའི་བློ་གྲོས་ཀྱིས་གོ་ཡི་བླུན་པོས་དེ་ལྟར་མིན། ཨ་ནི་ནམ་མཁའ་ལྡིང་གི་དུག་ཅན་སྦྲུལ་བསད་པར་ནུས་ཀྱི་ཁྭ་ཏས་མིན། བསད་པར་ནུས་ཀྱི་རེད་མ་གཏོགས་བྱ་ཁྭ་ཏ་དེ་ཚོས་བསད་ནུས་ཀྱི་མ་རེད་ལབ་ཀྱི་ཡོད་རེད་བ། དེའི་ནང་ལ་གསལ་བྱེད་ཀྱི་རྒྱན་ཞིག་འདུག་བ། འོ་འདི་རེད། ད་ཨ་ནི་ད་ག་ནང་བཞིན་ག་རེ། ང་ནི་བོད་པ་ཡིན་གྱི་རྒྱ་མི་མིན་ཟེར་རོ། ད་རོ། ང་དགའ་ས་ནི་བོད་པའི་རིག་གཞུང་ཡིན་གྱི་ཨ་ནི་གཞན་དང་གཞན་མིན་ཟེར་རོ། འོ་ད་དེ་རེད་མ་གཏོགས་གཞན་པ་མིན་ཟེར་བ་རོ་བ། ད་དེའི་ཚབ་ལ། ལེགས་བཤད་མཁས་པའི་བློ་གྲོས་ཀྱིས་གོ་ཡང་བླུན་པོས་དེ་ལྟར་མིན་ཟེར་ནས་འགྲིག་ད་ཕལ་ཆེར་ཨའུ་ཙི་འགྲིག་འདུག་ཨ། ཡིན་ནའི་ང་དགའ་ས་ནི་བོད་པའི་རིག་གཞུང་ཡིན་གྱི། གཞན་མིན་ཟེར་ལབ་པ་ཡིན་ན་ང་ནི་བོད་པ་ཡིན་གྱི། ང་ནི་བོད་པ་ཡིན་ཀྱང་རྒྱ་མི་མིན་ཟེར་ན་ཏོག་ཙམ་བདེ་པོ་མི་འདུག་ཨ། ང་ནི་བོད་པ་ཡིན་གྱི་རྒྱ་མི་མིན་ཟེར་དུས་ང་བོད་པ་ཡིན་མ་གཏོགས་རྒྱ་མི་མིན་ཟེར་གོ་གི་འདུག་ཨ། ཡིན་ཀྱང་ང་བོད་པ་ཡིན་ཀྱང་རྒྱ་མི་མིན་ཟེར་ལབ་ན་བདེ་པོ་མི་འདུག་ཨ། བྱས་ཙང་ངས་གཅིག་པ་འགྲོ་གི་ཡོད་མེད་བལྟ་དགོས་རེད། གཅིག་པ་གཅིག་རྐྱང་འགྲོ་གི་མ་རེད་ཟེར། འོ་དེ་རེད་ད། སྐབས་རེ་གཅིག་པ་འགྲོ་གི་རེད། སྐབས་རེ་གཅིག་པ་འགྲོ་གི་མ་རེད། འོ་དེ་འདྲའི་ཁྱད་པར་འདུག་ཨ། བྱས་ཙང་མི་མཐུན་པའི་ཀྱང་ཡང་གསུམ་དང་གཅིག་པ་ཡིན་པའི་ཁྱད་པར་ངེས་པ་མི་འདུག་ཨ། འདི་རེད། ད་འདི་གཅིག་བྱས། ད་དེ་ནས་འདི་མ་ཡིན་པའི་ཨ་ནི་ག་གི་གུ་གི་དེ་ག་རེ་ཡོད་ལབ་ན། བྱ་ཚིག་མ་འོངས་པ་དང་ད་ལྟ་བའི་ཚིག་གྲོགས་ལ་འགྲོ་དགོས་ད། བྱ་ཚིག་དུས་གསུམ་སྟོན་ཡོང་དུས་དེང་སང་གི་ད་ཁ་སྐད་ལབ་དགོས་རེད། ད་མང་པོ་ཅིག་ད་དེང་སང་གི་ཁ་སྐད་དང་ཉེ་བའི་རྩོམ་ལ་ཕལ་ཆེར་མང་པོ་བཏང་གི་འདུག་ཨ། དཔེར་ན་འགྲོ་གི་ཡིན། ཟ་གི་རེད། འཐུང་གི་རེད་ཟེར། ཟ་གི་ཡོད། འཐུང་གི་ཡོད་ཟེར་ཡོད་རེད་བ། ད་འདས་པ་ཡིན་ན་ཟས་སོང་ལབ་གི་རེད་བ། མ་འོངས་པ་དང་ད་ལྟ་བ་ལ་དཔེར་ན་ངས་སྐད་ཆ་བཤད་ཀྱི་ཡིན། ངས་སྐད་ཆ་བཤད་ཀྱི་ཡོད་ལབ་དུས་གཉིས་ཀ་ལ་གི་དང་གི་གཉིས་ཡོང་གི་འདུག་ཨ། ད་འོ་ན་དེ་གཉིས་མ་འོངས་པ་དང་ད་ལྟ་བ་ཡིན་པ་ག་རེ་ཧ་གོ། ཡང་བསྐྱར་དེའི་རྗེས་མའི་ཚིག་དེ་ཐག་གཅོད་ཡོང་གི་ད། གི་ཡིན་ལབ་ན། སྐད་ཆ་བཤད་ཀྱི་ཡིན་ལབ་ན་མ་འོངས་པ་སྟོན། མི་གཞན་པ་སྦྱར་ན་བཤད་ཀྱི་རེད། སོ་སོར་ཡིན་ན་ཡིན་བྱས། ཨ་ནི་ད་དེ་ནས་ད་ལྟ་བ་ལ་སོ་སོར་ཡིན་ན་ཡོད་བྱས། ཨ་ནི་གཞན་པ་ཡིན་ན་འདུག་ཁོས་སྐད་ཆ་བཤད་ཀྱི་འདུག་ངས་སྐད་ཆ་བཤད་ཀྱི་ཡོད། ཁོས་སྐད་ཆ་བཤད་ཀྱི་རེད། ངས་སྐད་ཆ་བཤད་ཀྱི་ཡིན་ཟེར་བྱས། རེད་དོ། བྱས་ཙང་འདུག་དང་ཡོད་ཀྱིས་ད་ལྟ་བ་སྟོན། རེད་བ། རེད་དང་ཡིན་གྱིས་མ་འོངས་སྟོན་ཡོང་གི་འདུག་བ། འོ་ད་འདི་གཉིས་ངོས་ཀྱི་ཨ་ནི་ཚིག་དེ་ལ་གཅིག་སྦྱར་གྱི་འདུག་བ། ད་དེ་ནས་ཕྲད་དངོས་གནས་དེ་ག་རེ་ཡིན་ན་ཧ་གོ་མ་རེད། ད་ཡང་བསྐྱར། ད་དེ་གཅིག་བྱས་ན་དེ་ལྷ་ས་སྐད་ཀྱི་ཤན་རེད་ཅིག་མེད་ན་ད་ངས་ཏག་ཏག་ཧ་མི་གོ་ད། དངོས་གནས་བྱས་ན་གནས་ཚུལ་དེ་ཚོ་ཧ་གོ་ཡག་གི་ཆེད་དུ་ད་སྐད་ཡིག་ལ་ཡང་བསམ་བློ་བཏང་དུས་དཔེ་དཀའ་ལས་འདུག་ཨ། སྐད་ཡིག་དང་ལོ་རྒྱུས་ས་དེ་ཀོ་རྒན་དེ་གཅིག་པར་འདུག་ཨ། ཨ་ཙི་ང་འདི་ལས་ཡང་ལོ་རྒན་ཙམ་ཡིན་ཆོག་ག་བསམ་ཡ་འདི། ང་ལོ་500་500་འདི་མི་གཅིག་ཡིན་ཆོག་ག་བསམ་ཡ་འདི་ཨ། དེ་དུས་ག་རེ་ལབ་ག་གང་ཡིན་ཟེར་ན་གཙང་པའི་སྐད་ཀྱིས་འདི་ལབ་གི་མ་རེད་ད། གཙང་པའི་སྟབས་བདེ་པོ་ཞེ་པོ་ལབ་གི་རེད། གཅིག་བྱས་ན་ཁྱོད་ཚོས་ལབ་གི་ཡོད་ཀྱི་རེད། ཁྱེད་རང་དྲན་གི་དེ། དཔེར་ན་ང་ཟ་གི་ཡིན། ང་ཁ་ལག་ཟ་གི་ཡིན། དེ་རིང་ང་འབྲས་ཟ་གི་ཡིན་ཁྱོན་ལབ་གི་མ་རེད། ང་འབྲས་ཟ་གི་ཡིན་ལབ་གི་རེད། ང་འགྲོ་གི་ཡིན་ལབ་གི་རེད། དེ་མ་གཏོགས་ལྷག་ལབ་གི་ཡོད་རེད་མ་གཙང་པ་དེ་ཚོས། ཁྱོད་ག་པར་འགྲོ་རྒྱག་ཟེར། ང་བོད་ལ་འགྲོ་གི་ཡིན་ལབ་གི་རེད། འགྲོ་གི་ཡིན་ལབ་གི་མ་རེད། ཡིན་ནའི་ཕྲད་དེ་གཅིག་པུ་བེད་སྤྱོད་བཏང་གི་རེད། ཀྱི་དེ་མར་བཏོན་ན་ཡིན་ལབ་དེ་མ་འོངས་པ་སྟོན་གྱི་འདུག་བཤད་ཡིན་ལབ་ན་དེ་བ་འདྲ་བོ་ཞིག་རེད། བཤད་ཀྱི་ཡིན་ལབ་ན་ཀྱི་དེ་སྦྱར་ན་ཕྱི་ནས་མ་འོངས་པ་སྟོན་གྱི་འདུག་དེ་གཞུང་ཆེན་པོ་ཚོ་ལས་ཕལ་ཆེར་ད་ག་རང་འདྲ་ཡོང་གི་རེད། ད་དེ་འགའ་ཤས་ཀྱིས་ད་དེ་ལ་ཡིན་ནའི་གི་བྲིས་མཁན་རྣམ་དབྱེ་གསུམ་པའི་ཕྲད་དང་དྲུག་པའི་ཕྲད་བྲིས་མཁན་ད་འཆམ་གི་མ་རེད། དེང་སང་མཁས་པ་ཚོ་གཞུང་ཆེན་པོ་ནང་ལས་འཆམ་གི་མི་འདུག་ངས་བཀའ་འགྱུར་བསྟན་འགྱུར་ནང་ལྟ་རོ་ཨ། འགའ་ཤས་དྲུག་པ་ཡོང་གི། འགའ་ཤས་གསུམ་པ་ཡོང་གི་འདུག་ག་ག་ཚ་གསུམ་པ་གསུམ་ལབ་ན་འགྲིག་གི་མ་རེད། ད་འགའ་ཤས་བྱེད་སྒྲའི་ཕྲད་དང་འགའ་ཤས་འབྲེལ་སྒྲའི་ཕྲད་ཡོང་གི་འདུག་མ་གཏོགས་ཅིག་གིས་འདི་འདྲའི་ཚིག་རིང་པོ་བེད་སྤྱོད་བཏང་གི་ཡོད་མ་རེད་ང་ཚོས། ད་ལྟ་ཡ་ང་ཚོ་ལུང་པ་ཚོ་ད་ལྟ་ཡ་དེ་འདྲ་རང་ལབ་རེད། ཁྱོད་གང་ཟ་རྒྱག་ཟེར་ན་ང་རྩམ་པ་ཟ་གི་ཟེར་ལབ་རེད། ང་རྩམ་པ་ཟ་གི་ཡིན་དེ་འདྲ་ལབ་མ་རེད། ད་ཟ་གི་ཡིན་ལབ་མ་རེད། ང་རྩམ་པ་ཟ་གི་ཡིན། ད་ཡིན་ཏན་གྱི་ཕྲད་མང་པོ་ནས་ཡིན་ཏན་ཕྲད་གཅིག་མ་གཏོགས་བེད་སྤྱོད་བཏང་མ་རེད། ཀྱི་འདྲ་གཅིག་པུ་བཏང་གི་རེད། ད་ཁོ་འགྲོ་གི་འདུག་ལབ་ཡ་ཁོ་འགྲོ་གི་འདུག་ལབ་མ་རེད། ད་ཁོ་འགྲོ་གི། ཁོ་ཡོང་གི། ཁོ་འགྲོ་གི། འོ་དེ་འདྲ་རང་ད། ང་ཉོ་གི་ལབ་ད། འོ་དེ་འདྲ་རང་བེད་སྤྱོད་བཏང་གི་རེད་ད། ད་ཁྱེད་བལྟས་ཉག་རྒྱུ། དཔེ་ཆ་ཡག་པོ་ཞིག་རྒྱབ་ད། དཔེ་ཆ་ཁ་སང་གཅིག་རེ་གཅིག་པོ་འདི་ཡག་རྒྱབ་མ་སོང་། རྒྱ་གར་ཚོ་ལབ་ད། दिल के ཁ་ས། दिल के बात मुंह में आ गया लज्जा रहा या। སེམས་ཀྱི་ཚོར་བ་ཁ་སླེབས་མ་སོང་། ཨ་ཡ། ཟ་ཆེ་མ་རྩེད་མོ་རྩེ་བ། ཨོ་དེ་བྱས་ཙང་དངོས་གནས་ཀྱི་བཤད་སྟངས་དེ་དེ་འདྲ་ཡིན་ས་རེད། བྱ་ཚིག་མཐའ་ལ་རོ། བྱས་ཙང་ང་ཚོའི་རྒན་གྱིས་སྔོན་མ་ཚོ་སུམ་རྟགས་ཁྲིད་དུས་རྒན་གྱིས་འདི་འདྲ་གསུང་གི་རེད། སུམ་རྟགས་གཉིས་ཀྱི་ནང་གི་སུམ་ཅུ་པའི་ནང་གི་དཀའ་ལས་ཁག་ཤོས་དེ་ད་ཐག་མ་ཆོད་གསུང་གི་རེད། ད་རྒན་ཁོང་ཚོས་ད་ཅེ་ད་དཔེ་མཁས་པ་ཆགས་ཚར་བ། ད་ད་དུང་ཐག་མ་ཆོད་དེ་ཨིན་ཏན་དང་ཨ་ནི་དེ་སྒྲ་ཡིན་གསུང་གི་རེད། རྒན་པ་ཅིག་ཨིན་ཏན་དང་དེ་སྒྲ་གཉིས། དེ་སྒྲ་མ་གི་རྙོག་དྲ་ཞེ་པོ་ཡོད་པ་སི་ཏུ་འགྲེལ་ཆེན་ནང་ལ། ཐ་སྙད་དབང་དུ་གསུམ། དངོས་པོའི་དབང་དུ་བྱས། དུས་ཀྱི་དབང་གིས་གཉིས་ཟེར་འདྲ་ཡོད། འོ་འདི་དང་ཨ་ནི་མགོ་ལ་ཡང་རྣམ་དབྱེའི་སྐབས་ལ་ཡང་ཨིན་ཏན་འདི་ཡིན། ཨིན་ཏན་རྙོག་དྲ་ཚ་པོ་ཞེ་པོ་ཡོད་གསུང་གི་རེད། ད་རྙོག་དྲ་དེ་ཚོ་རེད་ཡིན་རྒྱུ། ད་ལྟ་བེད་སྤྱོད་བཏང་སྟངས་ཏོག་ཙམ་ཁག་ཁག་ཡོད་བསྡད་པ་འདྲ་བོ། ད་ད་ག་ནང་བཞིན་སྔོན་གྱི་མཁས་པ་ཚོའི་ནང་ལ་འགའ་ཤས་ཀྱིས་བྱེད་སྒྲ་བཏང་། འགའ་ཤས་ཀྱིས་འབྲེལ་སྒྲ་བཏང་བྱེད་ཀྱི་ཡོད་ར། ཟ་གི་འགྲོ་གི་འཐུང་གི་ཟེར་འདུག་འགའ་ཤས་ཀྱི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 ས་སྦྱར། འགའ་ཤས་ཀྱིས་ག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 ིས་ས་མི་འགྱོ་སྦྱར་བྱེད་ཀྱི་ཡོད་རེད་བ། ཨོ་དེ་འདྲས་སོང་ཙང་དེ་བྱས་ནས་རྙོག་དྲ་ཡོད་རེད་གསུང་གི་ཡོད་ས་རེད། རྒན་ང་དེ་འདྲ་གསུངས་མྱོང་། སུམ་ཅུ་པའི་ནང་ལ་ཡང་རྙོག་དྲ་ཚ་ཤོས་དེ་ཨ་ནི་ཨིན་ཏན་དང་དེ་རེད་ཟེར་བྱས། ཨིན་ཏན་དང་དེ་སྒྲ་རེད་ཟེར། ད་མཁས་པ་ཚོ་ལ་ཐག་མ་ཆོད་རྙོག་དྲ་ལྷག་བསྡད་རྒྱུ་གསུང་གི་ཡོད་རེད་ད། དེ་འདྲས་རེད་ད། དེ་ཙམ་ཅིག་རེད། ཚོ་དེ་འདྲ་དེ་ཟ་གི་འགྲོ་གི་ལ་ཤོར། དེའི་ཕྲད་དེ་ག་རེ་སྟོན་གི་ལ། ཡིན་གྱི་དེང་སང་སྐད་ཆ་ཡིན་ན་ཟ་གི་ཡིན་ཟེར་དེ་རེད་དོ། ཟ་གི་ཡིན་དང་ཟ་གི་འདུག་ཟེར་ན་ད་ད་ལྟ་བ་དང་མ་འོངས་གཉིས་འདུག་དང་ཡོད་དེ་ཚོ་མེད་པ་བྱས། དཔེར་ན་ཁོ་འགྲོ་གི། ཁོ་ཁ་ལག་ཟ་གི་ལབ་ན་ཟ་གི་འདུག་ཟེར་བ་ར། དེ་ཙམ་མ་ཤེས་ཤེས་པ་ཚང་མ་ད་ཟ་གི་འགྲོ་གི་ལ། དེ་མ་གཏོགས་གཞན་གང་ཨ་ཡོད། ཅིག་རང་དོགས་པ་ཟ་གི་དེ། དུས་གསུམ་སྟོན་དགོས་ཀྱི་ཁྱད་པར་དང་། དུས་གསུམ་སྟོན་ན་ནི་ཡང་སྐྱིད་འགྲོ་ཡིན་པ་ཡིན་ན་ཅི་ཡིན་གྱི་དུས་ད་ལྟ་བ་དང་། འདས་པ་ལ་ཟས་ཡིན་ལབ་ཀྱི་རེད་བ། ངས་ཁ་ལག་ཟས་ཀྱི་ལབ་ཀྱི་མ་རེད་བ། ཟས་ཡིན་ལབ་ཀྱི་རེད། རེད་རེད། འདས་པ་ལ་ཟས་ཡིན་ལབ་ཀྱི་རེད་བ། ཟས་ཡིན། བྱས་ཡིན། ཕྱིན་ཡིན་ལབ་ཀྱི་རེད་བ། ད་ལྟ་དང་མ་འོངས་གཉིས་པོ་དེ་ལ་གཉིས་ཀ་ལ་སྐྱིད་རང་འཇགས་རེད་དོ། ད། གང་ཟ་རྒྱག་ཟེར་ན་ལས་ཀ་བྱེད་ཀྱི། ལས་ཀ་བྱེད་ཀྱི་མེད། དེ་འདྲ་ལབ་དོ། བྱེད་ཀྱི། ཡང་ད་ལྟ་བ་ལས། ཁོ་འགྲོ་གི་ལབ་དོ། ཁོ་འགྲོ་གི། ཁོ་ཡོང་གི་ལབ་ཀྱི་འདུག་མ་གཏོགས། ཡང་ཁོ་ཡོང་གི་འདུག་ཟེར་བ་དང་ཡོང་གི་ཡོད་ཟེར་བ་འདྲ་ལབ་ཀྱི་མ་རེད་བ། ད་ཞིབ་ཕྲ་བྱས་ན་ད་དུང་ལྟ་ཡ་ཡོད་ས་རེད། ལྟ་ཡ་ཡོད་ས་རེད་ད་འདི་ཚོ། འོ་འདི་འགས་གཅིག་རེད། ད་དེ་ནས་ཁོས་གི་སྤུན་ཀྱག་འདྲ་བོ་གཅིག་ཡོད་ཡང་བསྐྱར། ཕྲད་འདི་འགས་སྤུན་ཀྱག་འདྲ་བོ་གཅིག་ག་རེ་ཟེར། གིན་ཀྱིན་གྱིན་ཡིན་འདི་འགས་རེད་ཡ། འདི་འགས་རེད། ད་གིན་ཀྱིན་འདི་འགས། དངོས་ཀྱི་མཁས་པའི་གི་གཞུང་ནང་ལྟ་གི་ཡིན་ན་ནི་དུས་ད་ལྟ་བ་སྟོན་པའི་ཕྲད་རེད་ལབ་གི་རེད་ད། འོ་མ་འོངས་པ་མེད་པ་བྱས་ད་ལྟ་བ་ལ་སྦྱར་གི་ཡོད་རེད། དེ་ད་ལྟ་བ་སྦྱར་གི་ཡོད་པ་དེ་ག་ནས་ཧ་གོ། 30་ནང་ལ་ཁྱོན་ནས་ཧ་གོ་མ་རེད་ད། 30་ནང་སུ་གཅིག་གསུང་གི་མ་རེད། ག་པར་གསུང་གི་རེད་ལབ་ན་མ་ནིང་གཉིས་ཀ་ད་ལྟར་ཕྱིར་ཟེར་ས་གི་ད་ལྟ་བ་བརྗོད་པ་མ་རེད། རྟགས་འཇུག་གི་ཅི་ཅི་འཇུག་པའི་གཞུང་ག་ལ། འོ་དེ་དུས་ཁྱེད་རང་ཚང་མས་དཔེར་བརྗོད་རྒྱབ་ཤག་རེད། འགྲོ་གིན་འདུག་ཨ་ནི་ག་རེ་འགྲོ་བའི་སྒང་རེད། འགྲོ་བཞིན་པའོ་ཟེར་བྱས་ཚིག་དེ་གཉིས་མཉམ་དུ་དོན་དག་གཅིག་པ་བེད་སྤྱོད་བཏང་། འགྲོ་བའི་སྒང་། འགྲོ་གིན། ཨ་ནི་ག་རེ། འགྲོ་བཞིན་པ་དེ་གཉིས་གཅིག་པ་རེད་ཟེར་ནས། ཤིང་གཅོད་ཀྱིན་འདུག་གཅོད་པའི་སྒང་རེད། ཨ་ནི་གཅོད་བཞིན་པ་རེད་ཟེར་ནས། མི་གཞན་པ་ཡིན་ན་གཅོད་ཀྱིན་འདུག་ཟེར། སོ་སོ་ཡིན་ན་གཅོད་ཀྱིན་ཡོད་ཟེར། འོ་འདི་བེད་སྤྱོད་བཏང་དགོས་རེད་བ། དེ་ཨ་ནི་འདི་ཕྲད་རང་དབང་ཅན་རེད་གཞན་དབང་ཅན་རེད་ལབ་ནས་རང་དབང་ཅན་འདི་ག་རེ་གཞན་དབང་ཅན་ནང་བཞིན་བྱས་ནས་ལབ་གི་འདུག་ཨ། དཔེར་ན་ཟ་གིན་འདུག་ཁ་ཟས་ཟ་ཡིན་འདུག་ལབ་རེད་བ། ཨ་ནི་དེ་ནས་ཀྱི་གང་ང་གཉིས་ཡིན་ན་ཨ་ནི་འོང་གིན་འོང་གིན་ལབ་ཡོང་གི་འདུག་ཨ། ཨ་ནི་སྐད་ཆ་ཡིན་ན་སྐད་ཆ་ཤོད་ཀྱིན་ཤོད་ཀྱིན་ལབ་བྱས་ཀྱིན་བྲིས་ཡོང་གི་འདུག་ཨ། དེ་རེད། འདུག་སེ་རེད། ད་དེ་ནས་ཡང་གིན་ཀྱིན་གྱིན་ནི་གི་ཀ་ལི་དྲུང་ཡིག་འདྲ་བོ་ཡིན་ན་མ་འོངས་པ་སྟོན་མཁན་རེད་ལབ་ཡོད་རེད། ཁྱད་མཚར་ཞེ་པོ་ཅིག་གསུངས་ཡོད་རེད། ཀ་ལི་དྲུང་ཡིག་གི་ཁྱད་མཚར་ཞེ་པོ་ཅིག་ཀ་ལི་དྲུང་ཡིག་དེབ་ལྟ་ཞིག་ད། བེད་པོ་གི་བེད་ཁོ་རང་རྙོག་དྲ་བསླངས་བཞག་རེད། ག་སི་ཏུ་ལ་དགག་པ་བརྒྱབ་ནས། དེ་གས་མ་འོངས་སྟོན་མཁན་རེད་མ་གཏོགས་ད་ལྟ་བ་སྟོན་མཁན་མ་རེད་ལབ་ཡོད་རེད། གཞན་མ་གཏོགས་མཁས་པ་གཞན་པ་ཚང་མས་ད་ལྟ་བ་སྟོན་པ་ར་ཞེ་ཤག་ད་ཀ་ལི་དྲུང་ཡིག་གཅིག་པུ་ཞིག་ཁོ་རང་ཕོ་རོག་དཀར་པོ་རེད། དེ་ལ་ཡ། མ་འོངས་སྟོན་མཁན་རེད་ལབ་ཡོད་རེད། ཀ་ལི་དྲུང་ཡིག་དེ་ཁ་བདེ་པོ་ཞིག་བྱོས་མི། རྩོམ་འདི་ཚོ་དཔེ་ཚེར་མ་འདྲ་བོ་ཡོད་མི་ཕ་དཔེ་ཟུག་འགྲོ་ཡ་འདྲ། འདི་གཅིག་རེད། ད་དེ་ནས་གིན་ཀྱིན་གྱིན་འདི་གས་ཀྱི་འཕེལ་རིམ་ལ་ལྟ་གི་ཡིན་ན་འགྱུར་བ་ལ་ལྟ་གི་ཡིན་ན། ད་དེང་སང་གཙོ་བོ་མདོ་སྨད་ཕྱོགས་ནས་མདོ་སྨད་ཀྱི་མཁས་པ་ཚོས་ཀྱིན་གྱིན་འདི་གས་ཡང་བེད་སྤྱོད་བཏང་སྟངས་མ་འདྲ་གཉིས་ཤིག་བཏང་ཡོང་གི་འདུག་ཨ། གཅིག་དེ་ག་རེ་ཀྱིན་གྱིན་འདི་གས་ལ་པ་སྦྱར་ནས་ཡོང་གི་འདུག་ཨ། བོད་ཀྱི་རྩོམ་ནང་ལ་ཡ། ཟ་གིན་པ་རེད། འཆི་གིན་པ་རེད་ལབ་གི་འདུག་ཨ། བཞིན་པ་ཟེར་བེད་སྤྱོད་གཅིག་པ་བཏང་ནས་བཤད་མ་གཏོགས་འདི་སྔོན་ལ་པ་ཡོད་མ་རེད་བ། འོ་བྱེད་བཞིན་པ་རེད་ཟེར་བ་བཞིན་ལ་པ་ཡོད་རེད་བ། བཞིན་པ། ལྟ་བཞིན་པ། འགྲོ་བཞིན་པ། འོང་བཞིན་པ། ཟ་བཞིན་པ་ལབ་གི་རེད་བ། འོ་འདི་ནང་བཞིན་བྱས་ཀྱིན་གྱིན་འདི་ཚོ་ལ་སྦྱར་ནས་ཟ་གིན་པ་རེད། འོང་གིན་པ་རེད་ལབ་ན་འོང་རེད་བ། ད་ལྟ་འདི་ལབ་གི་འདུག་ཨ། གིན་པ་ལབ་སྦྱར་གི་འདུག་ཨ། གཅིག་བྱས། ད་ཡང་འདིའི་སྒང་ཕྲད་གསར་པ་གཅིག་ཡོད་རེད། ཀ་གི་གུ་ཀི་དེ་ཁོང་ཚོས་བཟོས་ཤག་ད་ཡང་། ཀ་གི་གུ་ཀི་ན་ཀིན། འོ། འོང་གིན་འོང་གིན། ཀ་གི་གུ་ཀི་ན་ཀིན་གཅིག་པོ་བྱས། སྔོན་མ་ཀ་གི་གུ་ཀིན་ཡོད་མ་རེད་བ། ག་ཡ་བཏགས་གྱ་གི་གུ་གྱིན། ཀ་ཡ་བཏགས་ཀྱ་གི་གུ་ཀྱིན། ག་གི་གུ་གིན། འ་གི་གུ་ད་ཡ་གི་གུ་ཡི་ན་ཡིན། ད་འ་གི་གུ་འི་ད་མཐོང་ཡ་ཟེར་མཁན་མི་འདུག་ཨ། ཡ་གི་གུ་ཡིན་བྲིས་ཀྱི་འདུག་ཨ། འོ་ད་དེང་སང་ཀིན་བྲིས་མཁན་ཡོད་རེད། དཔེ་དེ་མཁས་པ་ཆེན་པོ་ནང་ད་ལྟ་ཨ་ལགས་དོར་ཞི། ཨ་ལགས་དོར་ཞི་གི་དེབ་ཡོད། ཨ་ལགས་དོར་ཞི་གི་དེབ་ནང་ལ་བྲིས་ཡོང་གི་འདུག་ཨ། ཀིན་ལབ་བྱས། འོ་འདི་འདྲ་རེད། ད་དེ་ཚོ་ཏོག་ཙམ་ད་མ་གཞི་ད་དེ་འདྲ་ཡིན་གྱི་རེད། ང་ཚོ་དབུས་གཙང་ང་རང་ཚོ་དབུས་གཙང་མི་ཆགས་ཡོད་པ་སོང་ཙང་ཧ་གོ་གོ་མ་གཏོགས་ཁ་སྐད་མང་པོ་ཡི་གེ་ནང་བླུགས་ཡོད་ས་རེད་བ། ང་ཚོས་རེད་བ། ད་ང་ཚོས་མི་གཞན་པ་གི་ཁ་སྐད་ཡི་གེ་ནང་བླུགས་ད་ལམ་སང་དོ་སྣང་སླེབས་ཡོང་གི་འདུག་ཨ། ང་ཚོས་སོ་སོས་བླུགས་ཀྱི་ཡོད་པ་དང་སོ་སོས་རྒྱབ་བསྡད་དགོས་ར་བླུགས་ཀྱི་ཡོད་པ་སྣང་བ་ཞིག་མ་བྱུང་རེད་མ་གཏོགས་ངས་དེ་འདྲའི་རེ་དྲན་གྱི་འདུག་ཁོང་ཚོ་གིས་ཀིན་པ་ལ་གི་ག་དུས་ཙམ་པ་གང་ལ་རྗེས་འཇུག་ལྟ་གི་རེད། ལྟ་གི་རེད་ལྟ་གི་རེད། ལྟ་གི་མེད་ན་ཡང་ཁོ་རང་ཚོ་གསར་པ་གཅིག་ཆགས་ཡང་བསྐྱར་དེ། རྗེས་འཇུག་ལྟ་བ་ཡིན་ན་ད་ལྟ་དེ་དྲིན་ལས་གནས་ཨ་ཐོས་སུ་ཡོད་ཅོག་རེད་ཁ་ལ་ན་དུས་ད་ལྟ་བ་སྔ་མ་སྟོན་ལ་ནི་མཁས་པ་མང་པོ་ཞིག་གསུངས་ལ། ཨ་ལ་ཀིན་པ་ལ་ཡ་དེ་དུས་ད་ལྟ་བ་དང་བསྟུན་པ། དུས་ད་ལྟ་གི་དེ་ཀིན་པ་སྦྱར་ནས་ཁོ་སྦྱར་གི་མེད་པ་ངས་མ། ཟ་དང་ཟ་བཞིན་རེད་ག་ད། མ་རེད། འོང་གིན་འདུག་འགྲོ་གིན་འདུག་ལབ་གི་རེད་བ། ད་འགྲོ་གིན་པ་རེད་ལབ་གི་མ་རེད་བ། ཁོ་ཚིག་དེ་གསར་པ་ཆགས་རེད་བ། ཁྱོན་ནས་མེད་སྐྱོ་ཆེ། ད་ཚིག་ཕྲད་དེ་རིགས་ག་ནས་འདྲེས་རེད་ཟེར་ན་བཞིན་ནས་པའི་རིགས་འདྲེས་བཞག་བསམ་དགོས་རེད། ག་རེ་བྱས་པ་ཡིན་ན། དེ་ནས་ཀ་གི་གུ་ཀིན་བྲིས་མཁན་དེ་ཁོ་ཚོ་ཁ་སྐད་མར་ཕབ་བཞག་བསམ་དགོས་རེད། ཁ་སྐད་ང་ཚོས་ག་ཀིན་ལབ་ཀྱི་རེད། ང་ཚོ་ལབ་ཀྱི་རེད། ཟ་གི་འདུག་ལབ་ཀྱི་འདུག་ང་ཚོས། ཨོ་ཀི་འདྲ་བོ་ཅིག་དེ་འདྲ་ཐོན་ཡོང་གི་རེད། ད་ཕལ་ཆེར་གཙང་ནང་དུ་ཀི་དང་ཀི་མང་ཐོན་གི་རེད། འབྲུ་ཀི་ཟ་ཀི་ཟེར་ཕལ་ཆེར་ཡང་ཀི་མང་ཐོན་གི་རེད་ང་ཚོ་ཡིན་ན། ཨོ་དེ་འདྲ་རེད། ད་དེ་མ་ཡིན་པའི་གི་གི་སོགས་ཀྱི་ད་ལས་ཀ་ཕལ་ཆེར་གཞན་པ་བཤད་མཐོང་ཡ་མི་འདུག་ཡ། ད་མ་གཅིག་འགྲོ། ད་དེ་ཉིད་ལ་ནི་འཇུག་པར་བྱ། བྱེད་པ་པོ་རུ་ཤེས་པར་བྱ་བྱས་ཧ་མ་གོ་མེད་པ་བྱས། ད་ག་ཚོད་ཡིན་ཏེ། འབྲེལ་སྒྲའི་གི་ཕྲད་དེ་འདྲ་ལ་ཨ་ནི་འཇུག་པ་ས་ཡིག་སྦྱར་ཤོག་ཨ་ནི་བྱེད་པ་པོ་རུ་ཤེས་པར་བྱ་ཟེར་ན་བྱེད་པ་པོ་སྟོན་མཁན་ཕྲད་ཤེས་པར་བྱ་ཤོག་ཟེར། ད་ང་ཚོའི་གི་སྐད་ཡིག་ལ་སྐད་ཡིག་གཞན་པ་དང་བསྡུར་ཡོང་དུས་བྱེད་པ་པོ་གཙོ་ཕལ་ག་རེ་ཡིན་ནའི་གི་གཉིས་ཀའི་ལོགས་ལ་ཨ་ནི་ཕྲད་གཅིག་རེད་བ། ཨིན་ཇི་ཡིན་ན་ལག་ཆ་དང་དེ་ཚོ་ལ་ག་རེ་བྱ་གི་རེད། ཨིན་སི་ཊུ་མེན་ཊི་དེ་ཚོ་ལ་ཝིད་བྱ་གི་རེད་བ། དཔེར་ན་I wrote this letter with pen བྲིས་གི་རེད་མ་གཏོགས་ by pen འདྲ་བོ་འདྲ་བྲིས་གི་མ་རེད་ཡ། རེད་བ། Written by me ལབ་གི་རེད་བ། བྱས་ཙང་ཡོད་དེ་ཡིན་ནའི་བོད་སྐད་ལ་དེ་གཉིས་གཉིས་གཅིག་པ་གཅིག་རྐྱང་རེད་བ། ཧིན་དི་ལ་ཁག་ཁག་འདུག་བ། ཧིན་དི་ལ་བྱེད་པ་པོ་ལ་མེ་ནེ་ཀི་ཡ་ལབ་ཀྱི་རེད་བ། ཀེ་སེ་ཀི་ཡ། ཀེ་སེ་ལེ་ཀ་ལབ་ན་ཧ་སེ་ལེ་ཀ། ཀ་ལམ་སེ་ལེ་ཀ་སེ་རྒྱག་གི་འདུག་བ། ཁོང་ཚོ་བྱེད་པ་པོ་ཕལ་པ་ལ་ཡོང་གི་འདུག་བ། ཨི་སེ། ཨུ་སེ། འདི་ལབ་ཀྱི་འདུག་བ། གཞན་པ་ཅིག་རོགས་པ་བཏང་ན་བེད་སྤྱོད་ཡིན་ན་སོ་སོ་རང་ཡིན་ན་མེ་ནེ་ལབ་བཞག་གི་འདུག་བ། དེ་འདྲ་རེད། ཨ་ནི་ད་ག་ནང་བཞིན་ཡང་ཁོང་ཚོ་ལ་འདས་མ་འདས་ཁྱད་པར་ཡོད་རེད། བྱ་ཚིག་འདས་པ་ལ་ཡང་རྣམ་དབྱེ་གསུམ་པའི་ཕྲད་འདུག་མ་གཏོགས་མ་འོངས་པ་དང་ད་ལྟ་བ་ལ་ཕལ་ཆེར་ཡོད་ས་མ་རེད། मैं खा रहा हूँ ལབ་ཀྱི་རེད་མ་གཏོགས་मैंने खा रहा हूँ ལབ་ཀྱི་མ་རེད། मैं जाऊँगा ལབ་ཀྱི་རེད་མ་གཏོགས་मैंने जाऊँगा ལབ་ཀྱི་མ་རེད། མི་འདུག་ཨ། ཁྱད་མཚར་འདུག་ཨ། སྐད་ལ་ཡ། ཧིན་དི་སྐད་ནི་འདས་པ་ལ་མ་གཏོགས་རྣམ་དབྱེ་གསུམ་པ་སྦྱར་གྱི་མི་འདུག་ཨ། གཅིག་བྱས་ན་སཾ་སྐྲྀཏ་ནང་ལ་དེ་འདྲའི་ཁྱད་པར་ཡོད་ཀྱི་རེད། འདུག་སེ། ཨ་ཡ། འོ་ད་དེ་ཚོ་ཤེས་དགོས་པ་རེད། གང་ལྟར་བྱེད་པ་པོ་དང་བྱ་ཡུལ་གཉིས་ཀ་སྟོན་མཁན་དེ། དེ་ཚོ་ཤེས་སོང་ན་དམིགས་བསལ་མཇུག་མ་དང་མ་འོངས་པ་ལ་ད་རུང་འབྲེལ་བ་ཆེ་རུ་འགྲོ་གི་ར། ཕྱི་ལོགས་མི་དེ་ཚོ་ལབ་དགོས་ན་དཔེ་ཡག་པོ་ཤེས་ཀྱི་རེད། དེ་འདྲའི་རྣམ་གཞག་དེ་ཤེས་ན། ཁྱོད་ཚོའི་སྐད་ལ་དེ་འདྲའི་འདུག་ཨ། ང་ཚོའི་སྐད་ལ་དེ་འདྲའི་ཡོད། ཁྱོད་ཚོའི་སྐད་ལ་ཁྱད་ཆོས་འདུག་ཨ། ང་ཚོའི་སྐད་ལ་ཁྱད་ཆོས་དེ་འདྲའི་ཡོད་རེད་ཟེར་བ་བཤད་ན་ཁོ་མགྱོགས་པོ་ཞིག་ཤེས་ཀྱི་རེད། ཁོ་ཚོས་སྐད་ཀྱི་རང་བཞིན་དེ་ལམ་སང་ངོ་འཕྲོད་འགྲོ་གི་རེད། ཡང་མིན་ན་ད་ཡིན་གཅིག་མིན་གཅིག་མིང་མི་ལབ་མ་ད། ད་ང་རང་མ་འོངས་པ་ལ་ང་རང་ཚོའི་སྤུ་གུ་བོད་ཡིག་བསླབ་ད་ང་ཨིན་ཇི་མ་གཏོགས་ཤེས་ཀྱི་མེད། བོད་ཡིག་བསླབ་ད་ང་ཧིན་དི་མ་གཏོགས་ཤེས་ཀྱི་མེད། བོད་ཡིག་བསླབ་ད་ང་ནེ་པ་ལི་མ་གཏོགས་ཤེས་ཀྱི་མེད། བོད་ཡིག་བསླབ་ད་ང་རྒྱ་སྐད་མ་གཏོགས་ཤེས་ཀྱི་མེད་ཟེར་མཁན་དེ་ཡོང་མདོག་ཁ་པོ་རེད། རོ། དེ་ཚོ་ལ་ཨ་ནི་ཕན་ཐོགས་པོ་ཡོད། ད་ངས་ད་ལྟ་ཞེ་པོ་ར་མཐོང་ཡ་ལྷག་མ་ད་ངས་ཁྱེད་རང་ཚོ་མཐོང་གི་རེད། ད་འདྲ་མ་འདྲ་མཐོང་ན། ཁྱེད་ཚོ་ད་ལྟ་འཛམ་བུ་གླིང་སྒང་ལ་ག་ཅིག་བསྡད་ཡོད་རེད་བ། མ་འོངས་པ་འདྲ་མ་འདྲ་མཐོང་ས་ད་འདིའི་སྒང་ལ་ཡ། ཡ་ཞེས་པ་སྟེ་བྱས། འོ་ཡ་སྔར་བཤད་པའི་ཨ་ནི་རྣམ་དབྱེ་དྲུག་པའི་སྒྲ་གི་ཀྱི་འི་ཡི་གི་སྟེ་ལྔ་པོ་དེ་རྣམས་ཉིད་ལ་རྗེས་འཇུག་འཇུག་པ་ས་ཡིག་སྦྱར་བས་གིས་ཀྱིས་ཡིས་ཀྱིས། ཡིས་ཀྱིས་རྣམས་སོ་བྱས། གྲུབ་པ་ནི་བྱ་བ་ལ་སྦྱོར་བར་སྟོན་པས་ན་ཟེར་དུ་བ། རྣམ་དབྱེ་གསུམ་པ་བྱེད་པ་པོའི་སྒྲ་རུ་ཤེས་པར་བྱའོ། བྱེད་པ་པོའི་ས་རུ་ཤེས་པར་བྱའོ་ཟེར། བྱེད་པ་པོའི་ས་རུ་ཤེས་པར་བྱའོ་དང་བྱེད་པ་པོའི་སྒྲ་རུ་ཤེས་པར་བྱའོ་གཅིག་པ་ཡིན་བྱས་པ་རེད། བྱེད་པ་པོའི་སྒྲ་ཟེར་ན་བྱེད་པ་པོའི་ཚིག་ཏུ་ཤེས་པར་བྱ། བྱེད་པ་པོ་སྟོན་མཁན་གྱི་ཚིག་ཏུ་ཤེས་པར་བྱེད་ཤོག་ཕྲད་དུ་ཤེས་པར་བྱའོ། དཔེར་ན་བདག་གིས་བསྟན། ཨ་ནི་ག་རེ་ཟེར། ཁྱོད་ཀྱིས་ཉན། ཨ་ནི་དེ་ཡིས་བྱིན། དེ་ཡིས་བླངས། གསེར་གྱིས་ཉོས་ལྟ་བུའོ་ཞེས། ད་དེ་ལ་མ་མཁན་འདུག་ད་དེ་ནས་ང་ཚོ་འདི་བོ་ལ་ཤེས་ཡ་གཅིག་དེ་ངས་ད་ལྟ་བྱེད་པ་པོ་གཙོ་བོ་དང་ཕལ་པ་གཉིས་ཕྲད་གཅིག་པ་རེད་གཅིག་ལབ་སོང་ཨ། ད་དེ་ནས་གཉིས་པ་མཇུག་མ་འདི་ལབ་དགོས་ས་ད། ད་ག་ལེ་ག་ལེ་ང་ཚོ་བྱེད་པ་པོའི་ཕྲད་ལྔ་གི་ཚད་མ་རེད། དྲུག་ཡོད་རེད་ལབ་དགོས་ཤེས་ས་ད། དཔེར་ན་ལག་པས་རྐང་པས་ཁས་འདི་ལབ་གི་རེད་བ། དེ་དུས་ས་ཆ་སྐོར་ཅིག་མ་གཏོགས་རྒྱག་གི་ཡོད་མ་རེད་བ། ཚིག་རྒྱན་གཅིག་བྱས་ནས་རེད་བ། ཡིན་རྒྱུ་ད་ང་ཚོ་ཨ་གི་གུ་ཡི་བསྡུས་བཞག་རྒྱུ་རེད་བ། ཡིན་ནའི་དེང་སང་ཁོ་གྲུབ་དུས་ཙམ་ནས་ད་རུང་ས་བཅད་པོ་བྲིས་ཡ་དེ་མང་ང་རེད་འདུག་བ། བྱེད་པ་པོ་བྱ་ཚིག་མང་ང་ཅིག་འདུག་ཁོས། བྱ་ཚིག་ལས་ཀ་མང་ང་ཅིག་འདུག་བྱེད་པ་པོ་སྟོན་པའི་ལས་ཀ་མང་པོ་ཞེ་པོ་ཅིག་འདུག་དེ། སྨྱུ་གུས་ཟེར་ན་ཁ་ཐུག་བྲིས་བཞག་གོ་རེད་བ། ངས་ལབ་དུས་ཁ་ཐུག་བྲིས་བཞག་གོ་རེད། ས་བཅད་པོ་ཅིག་རེད་བ། བྱས་ཙང་ལབ་ཡ་དེ་གི་གི་ཡི་ལྔ་པོ་སྦྱར། ཕ་གི་ལ་ལག་ལེན་ལ་ངས་ཁོས་སྨྱུ་གུས་འདི་ལབ་ཡོང་དུས་མི་མང་པོ་འཐོམ་དགོས་ཀྱི་བསམ་གི་འདུག་བྱས་ཙང་ཕྲད་འདུག་བྱས་ནས་ཕྲད་ལྔ་ཆགས་ཡོད་རེད་ལབ་ནས་འདུག་ལབ་དགོས་ཀྱི་ཡོད་ས་རེད། ལྔ་ཆགས་ས་དེ་ག་རེད་ཟེར་ན། ག་རེ་མ་དྲུག་ཆགས་ཡོད་རེད་ཟེར་རྒྱུ་ཨ་གི་གུ་ཡི་ས་ཡི་ནས་ཆགས་རེད་ཟེར་བྱས་རེད་བ། དུམ་དེ་ལ་བཏང་བྱས། ཚིག་རྒྱན་གཅིག་ཏུ་བཟོས་ནས་རེད་བ། སྔོན་མ་ཡིན་ན་ཡིན་རྒྱུ་ཚིག་རྒྱན་གཉིས་ཡོད་རེད་བ། ཚིག་རྒྱན་གཉིས་དེ་ད་ལེགས་སྦྱར་སྐད་ཡིག་ནང་བཞིན་ད་སྐད་ལྟད་མོ་ལྟ་མཁན་ཡིན་ན་ལྟ་ཡ་ཞེ་པོ་བར་ད། ཕྲད་དེ་གས་ཨ་ནི་ཕྲད་གང་ལ་སྦྱར་སའི་གི་ཚིག་དེ་ལ་ཞུགས་དང་མ་ཞུགས་སྐད་ཡིག་ཁག་ཁག་ཡོད་རེད། ད་དེ་ལ་ཐ་སྙད་སྦྱོར་ཏེ་ཨིན་ཇིའི་ཐ་སྙད་ངས་ད་ལྟ་དྲན་གྱི་མི་འདུག་ཁྱོད་ཚོ་མགོ་ཚོས་བསྡད་མཁན་དེ་འདྲ་ལབ་ན། ཚིག་ཕྲད་དེ་གང་ལ་སྦྱར་སའི་གི་ཚིག་གི་ནང་ལ་ཕར་ཞུགས་དང་མ་ཞུགས་ལབ་ན། དཔེར་ན་ཞུགས་པ་དང་མ་ཞུགས་ཁག་ཁག་ཡོད་རེད། དཔེར་ན་ཨིན་ཇི་དང་ཨིན་ཇི་ཡི་གེ་ལ་ལྟ་ཆ་ན་ཨིན་ཇི་ཡི་གེ་ལ་རོ། To you ལབ་ན། རོ། ཁ་ཁ་ཕྲད་ཁ་ཁ་ཡོད། to, it ལབ་ཀྱི་འདུག་ཨ། Give him, her, his འདུག་ཨ། དེ་ཚང་མ་འཛུལ་གྱི་ཡོད་རེད། རྣམ་དབྱེ་དྲུག་པ་ཡོད་ར། his ལབ་དུས། her ལབ་དུས་རྣམ་དབྱེ་གཉིས་པ་ཡོད་ར་ཡ། him ལབ་དུས་རྣམ་དབྱེ་གཉིས་པ་ཡོད་ར། ཚིག་ནང་འཛུལ་བསྡད་ཡོད་རེད། ཚིག་ཁོ་རང་ངོ་རྣམ་དབྱེ་སྟོན་དགོས་རེད། འོ་དེ་ལབ་དགོས་ངས། དེ་ཡིན་པ་སོང་ཙང་ང་ཡིས། ང་ཡིས་ལབ་དུས་ང་དང་ཡིས་ཕྲད་ཁ་ཁ་ཡོད་རེད། ངས་ལབ་དུས་དེ་ཚོ་འདྲ་པོ་ཆགས་ད། དེ་ཚོ་འདྲ་པོ་ཆགས་རེད། ཕར་འཛུལ་རྒྱུ་དེ། བོད་སྐད་ནང་མང་པོ་ཡོད་མ་རེད། ཨིན་ཇི་ནང་ཁ་ལ་གང་འཚམ་ཡོད་རེད། ད་ལེགས་སྦྱར་ད་ཆ་ཚང་དེ་འདྲ་རེད་དོ། ཕར་འཛུལ་འགྲོ་གི་འདུག་འཛུལ་ནས་ཕ་གིའི་ཚིག་དེ་འགྱུར་བ་ཐེབས་འགྲོ་གི་འདུག་ཨིན་ཇི་ལས་ད་དཔེར་ན་ཧིན་དི་དེ་ཚོ་ལས་འདི་རེད་བ། ག་རེ་ཟ། his, him, her ཟེར་དེ་ཚོ་ཚིག་ཅིག་འགྱུར་བ་ཕྱིན་བྱས་རེད་བ། འགྱུར་བ་ཕྱིན་ནས་ཨ་ནི་དེ་འདྲ་ཡོང་གི་རེད་བ། us ལབ་ཡ་དེ་ཚོ་རེད་བ། ང་ཚོ་ལ་ཟེར་དེ་us ལབ་ཡ་དེ་ཚོ་རེད་བ། འོ་འདི་རེད་བ། ཨ་ནི་them ལབ་ཡ་རེད་ད། their ལབ་ཡ་རེད་ད། འོ་དེ་ཚང་མ་ལ་རྣམ་དབྱེ་ཁོའི་ནང་འཛུལ་བསྡད་ཡོད་རེད་བ། དེ་རེད། འོ་ད་འདི་ནང་བཞིན་ཆགས་ཡོད་རེད། ག་གི་ཆགས་ཡོད་རེད། ངས་ཀྱི་ས་དེ་བྱས། ལ་དོན་གྱི་ར་དེ་བྱས། ངར་ཟེར་ཡ་དེ། ཁོར། ངར། ཕ། འོ་བྱས། ད་དེ་ནས་འོ་ཕར་ཚུར་ཟེར་ཡ་དེ་མ་རེད། དགོངས་དག་ཕར་ཚུར་ཟེར་ཡ་དེ་ཡོད་མ་རེད་ད། ཕ་རོལ་ཚུ་རོལ་ཚིག་བསྡུས་བཞག་རྒྱུ་རེད། ཕ་རོལ་ཏུ་ཚུ་རོལ་ཏུ་ཟེར་ལབ་དགོས་རེད་བ། ཁོ་ཚིག་གི་ཆ་ཤས་རེད། ཕར་ཟེར་དེ་ཚིག་གི་ཆ་ཤས་རེད། ང་ཚོས་ཕར་རྒྱུག་ལབ་འདུག་ཨ། ཁོ་ལ་དོན་མ་བྲིས་ནས་ལབ་རྒྱུ་རེད། ད་དེ། ཕར་ལ་རྒྱུག་ཕར་ཟེར་ཡང་དེབ་དེ་འདྲ་ནང་ཐོན་ཡོང་གི་རེད། ཕར་ཚུར་ཡང་ཚིག་མང་པོའི་ནང་ནས་ཡོང་གི་རེད། ག་ནས་ཡོང་གི་རེད། ཡང་བསྡུ་བ་ནང་ནས་ཡོང་གི་རེད། བསྡུ་བ་ས་མ་སི་ནང་ནས། བོད་ཡིག་ལ་བསྡུ་བ་ཡོད་རེད་ཡོད་མ་རེད་ཟེར་ལབ་ཀྱི་རེད་བ། འོ་དེ་ནས་ནང་ཐོན་ཡོང་གི་རེད། ཨོ་ཡ། ད་ལ་མང་དྲགས་བྱས་ད་ཅིག་བཞག་སོང་། ད་དེ་ནས། ད་དེ་ནས་རེད་བ། ག་རེ་ལྟ་བ་རེད་ལབ་ན། རྣམ་དབྱེ་དྲུག་པའི་ད་ཅིག་ཕྲད་དེ་གྱད་ལ་ནུས་པ་ཆེ་ཆུང་ཁྱད་པར་ཡོད་མ་རེད་ཕལ་ཆེར། རྣམ་དབྱེ་གསུམ་པའི་ཕྲད་དེ་གྱད་ལ་ནུས་པ་ཆེ་ཆུང་ཡོད་མེད་ཁྱད་པར་ལྟ་དགོས་རེད་ཡང་བསྐྱར། ངས་ད་ལྟ་པ་ས་པས་ཡོད་རེད་བ། པ་ས་པས་ག་རེ་ས་སྦྱར་རྒྱུ་རེད་དོ། ས་སྦྱར་རྒྱུ་དང་ས་མ་སྦྱར་བ་དེ་གྱད་གཅིག་པ་རང་འགྲོ་གི་ཡོད་དམ་མེད་ད་ལྟ་རྒྱུ་ཡོད་རེད། སྐབས་རེ་སྐབས་རེ་ལ་ཡ། དེང་སང་བེད་སྤྱོད་བཏང་སྟངས་དབང་གིས་བྱས་ན་ཕལ་ཆེར་འགྲོ་གི་ཡོད་ཀྱི་མ་རེད་བསམ་ངས། ཁྱད་མཚར་འདུག་ཨ། དཔེར་ན་ང་ཚོས་ཡིན་པས་ཟེར་ན་པས་དེ་རྒྱུ་མཚན་འགྲོ་གི་ཡོད་ལབ་དགོས་རེད་བ། པས་རྒྱུ་མཚན་ཡོད་མ་རེད། ས་དེ་སྟོན་དགོས་རེད་བ། ས་དེ་སྟོན་དགོས་ཡོད་ན་ས་དེ་ཕར་གཡུག་ན་ཡིན་པ་ཆགས་རེད་བ། ཡིན་པ་ཟེར་ཚིག་ག་འདྲ་ཆགས་རེད། ཡིན་ཟེར་དེ་ཡོད་ར། ཡང་བསྐྱར་ཁོ་པ་ག་འདྲ་ཆགས་རེད། ཡིན་པ། མིན་པ། ལ་དོན་ཡིན་མིན་ལ་པ་རེད་ཚོ་ཡང་ཚིག་མ་འདྲ་ཅིག་སླེབས་ཡོང་གི་འདུག་ཨ། རྙོག་དྲ་འདུག་ཨ། ད་ཅི་བྱས་ཞུ་བར་འདུག་ཨ། ཡིན་པས་ལབ་དུས་པ་ཅོ་རེད་བ། ས་དེ་ད་འགྲིག་གི་འདུག་ཨ། རྣམ་དབྱེ་གསུམ་པའི་ས་དེ་རེད་བ། པ་དེ་ག་ནས་སླེབས་རེད། ད་པ་ཡོད་པའི་ཡིན་དང་པ་མེད་པའི་ཡིན་ཁྱད་པར་ག་རེ་ཡོད་རེད། པ་ཡོད་པའི་མིན་དང་པ་མེད་པའི་མིན་ཁྱད་པར་ག་རེ་རེད། ཡིན་པ་མིན་པ་དང་ཡིན་མིན་ཡོད་རེད་བ། ཁྱད་པར་ག་རེ་འདུག་བལྟ་རྒྱུ་རེད། གཅིག་ལ་མིང་མཐའ་འདུག་གཅིག་ལ་མིང་མཐའ་མི་འདུག་ཨ། མིང་མཐའ་ཡོད་མེད་ཁྱད་པར་འདུག་ཨ། འོ་འདུག་བལྟ་ཡ་བལྟ་ཡ་བལྟ་ཡ་བྱས་འདུག་ཨ། ཨོ་དེ་འདྲ་རེད། ད་ཡིན་པ་ཡིན་ནའི་འདི་གི་གི་ཡི་གཞན་པ་ཚོ་འདི་རྒྱུ་མཚན་སྟོན་པ་འཇུག་ད་འཇུག་གི་རེད། ཡིན་ན་ནམ་རྒྱུན་མང་ཆེ་པས་དང་བས་གཉིས་བཅས་ཆགས་འགྲོ་གི་འདུག་ཨ། ཨོ་འདུག་སེ། ཨོ་ད་དེ་ནས་པ་དང་བས་གཉིས་ཡང་བསྐྱར། ད་འདི་ཚད་ཀྱི་མ་རེད། ད་མང་པོ་ཡོད་རེད། ད་ཨ་ལ་དེ་རྣམ་དབྱེ་གསུམ་པ་ཁོ་རའི་ནང་ལ་འདི་ཚད་ཀྱི་མ་རེད། བྱེད་པ་པོ་གཙོ་བོ་སྟོན། བྱེད་པ་པོ་ཕལ་པ་སྟོན་པ་དེ་ཡིན་ཡོད་བྱས། ད་ནང་གསེས་ལ་འགྲོ་ན། བྱེད་པ་ཙམ་མིན་པ་ག་རེ། དེ་ཚོ་བསྡུར་ཡག་དེ་ཚོ། བསྡུར་བའི་རིགས་ཡོད་རེད། ཨིན་ཇི་ནང་ལ་than ལབ་ཡོད་རེད་བ། Better than ཅི་ཅི་ཅི་གི་ལབ་ཡོད་རེད་བ། འོ་དེ་ཚོ་གྲས་ལ་ཡང་འདི་འགྲོ་རེད། དཔེར་ན། སྒོར་མོ་5གིས་གོང་ཁེ་གི་རེད་ཟེར་རོ་ད། རེད་བ། ལོ་3གྱིས་རྒན་གི་རེད་ཟེར། ལོ་3གྱིས་ཆུང་གི་རེད་ཟེར་ཡོད་རེད་བ། འོ་དེ་ཚང་མ་རྣམ་དབྱེ་གསུམ་པ་སྦྱར་དགོས་རེད་ད། རྣམ་དབྱེ་དྲུག་པ་སྦྱར་ན་འགྲིག་གི་མ་རེད། རྣམ་དབྱེ་གསུམ་པ་ལ་རེ་ཁ་ལ་ད་འདི་ཡིན་རྒྱུ་ད་བྱེད་སྒྲ་རེད་དེ། བྱེད་སྒྲ་རེད། ད་ནང་གསེས་རེ་བཟོས་ན་མ་གཏོགས་ག་རེ་བྱས་ན་ལོ་3གྱི་ཆེ་ལབ་དེ་ཆེ་བ་ཡོད་རེད། ད་ཆེ་བ་བཟོ་མཁན་དེ་ལོ་3པོ་དེ་བཟོ་དགོས་ཡོད་རེད་བ། གཅིག་20ཡིན། གཅིག་23རེད་བ། ཁོ་ལོ་3གྱི་རྒན་གི་རེད་ལབ་ནས་སུ་ལ་ལབ་དགོས་རེད། 23དེ་ལ་རེད་བ། ལབ་པ་སོང་ཙང་རྒན་པ་དེ་བཟོ་མཁན་དེ་སུས་བཟོས་རེད། ལོ་3པོ་དེ་གིས་བཟོས་རེད་བ། ལོ་3གྱིས་ལབ་སྙིང་རྗེ་པོ་དཔེ་ཡོད་དེ། གསུམ་དེ་ལ་ཡ་20་20ཡིན་པ་གཅིག་པ་རེད་བ། སྤུ་གུ་གཅིག་ལོ་21 23ཡིན་ན། 23ཡིན་མཁན་དེ་ལ་ཁ་གཅིག་རེད་བ། དཔེར་ན་བཀྲ་ཤིས་ལོ་20བྱས། དོན་གྲུབ་ལོ་23ཡིན་ན། རེད་བ། དོན་གྲུབ་བཀྲ་ཤིས་ལས་ལོ་3གྱིས་རྒན་གི་རེད་ལབ་རེད་བ། ལབ་དུས་ལོ་གསུམ་དེ་ལ་བྱེད་སྒྲ་སྦྱར་ཡོད་རེད་བ། རྒན་པ་བཟོ་མཁན་དེ་རེད་བ། སྙིང་རྗེ་པོ་འདུག་ཨོ་དེ་རེད། ད་དེ་ནས་དེ་བྱས། ད་དེ་ནས་ཡང་བསྐྱར་བ་ས་བས་དང་པས་ས་པས། ད་རྣམ་དབྱེ་གསུམ་པའི་ཚིག་དེ་ཡིན་ན་མིན་ན་དཔྱད་པ་བྱས་ཡོད་རེད། ག་རེ་སྟོན་གི་རེད། ཡང་བསྐྱར་ལས་དང་དོན་དག་གཅིག་པ་སྟོན་གི་རེད། ལ་ལས་ས་ལས་དང་དོན་དག་གཅིག་པ། དྲན་གསོས་གི་དེ་ཁྱོད་ཚོ་རྒྱལ་སྲས་ལག་ལེན་སོ་བདུན་ནང་ལ་ཁེངས་བསྡད་ཡོད་རེད། ང་ཚོ་དེ་བས་ཆེ་ཡོད་རེད། ག་འདྲས། ལག་ལེན་སོ་བདུན་མ་ཐེབས་སུ་ལབ་འདུག་ད་མི་འདུག་ཨ། ད་ལྟ་དེ་བ་སྟོན་ཆོག་ཆོག་མི་འདུག་ཨ། ཡོད་ཡོད་ད་སྟོན་ཆོག་ཆོག་མི་འདུག་ལག་ལེན་སོ་བདུན་ནང་ལ་ཁེངས་བསྡད་ཡོད། དཔེར་ན་རང་བཤེས་གཉེན་དམ་པ་རང་གི་ལུས་བས་ཀྱང་། གཅེས་པར་འཛིན་པ་རྒྱལ་སྲས་ལག་ལེན་ཡིན་ཟེར་ལ། རང་གི་ལུས་པས་ལུས་ལས་ཀྱང་ཟེར་སྦྱོར་བ་ལས། དེ་ལས་དེ་ལས་ཟེར་སྦྱོར་བ་ལས་སྒྲ་གི་ཚབ་ལ་ཨ་ནི་པ་ས་པས་དང་བ་ས་བས་གཉིས་ཐོབ་དགོས་རེད་ད། ཕར་ཕྱིན་ལག་ལེན་སོ་བདུན་མ་གཅིག་ལྟ་དང་མང་པོ་ཡོད། ལག་ལེན་སོ་བདུན་ནང་བེད་སྤྱོད་མང་ཤོས་མཐོང་། གཞན་དག་སྤྱིར་བཏང་ཡོད་ཡ་ཡོད་རེད། བེད་སྤྱོད་ཐོན་གཞན་པ་མ་འདྲ་མ་འདྲ་ཡོད་རེད། པ་ས་པས་དང་བ་ས་བས་གཉིས། ད་དེ་གཉིས་རྣམ་དབྱེ་གསུམ་པ་གི་ཕྲད་དེ་ནས་དོན་འཁྱོལ་ཡིན་ན་མིན་ལྟ་རྒྱུ་རེད། ཕལ་ཆེར་ཨ་ཡིན་མ་ཡིན་བསམ་གྱི་འདུག་གང་ཞིག་ད་མེད་ན་ཁོ་རང་ཁོ་རང་ཡང་བསྐྱར་ད་དེའི་མཇུག་མ་ལས་བཤད་པའི་སྒང་ལ། ཡང་བསྐྱར་ལས་མ་ཟད་ག་རེ་རེད། པས་ཡང་པས་ཟེར་ཅིག་ཡོད་རེད། པས་དང་བས་ཟེར་ཅིག་ཡོད་རེད་ལབ་པ་ཅིག་རེད་བ། ད་དེ་ལབ་ན་ཡང་དཀའ་ལས་ཅིག་ད་ད་ད་ཨ། ཅི་ག་བས་ཅི་ག་བས། ད་ངས་འདི་གང་བརྟག་དཔྱད་བྱེད་ཀྱི་བསམ་བློ་བཏང་གི། འདུག་སེ་བྱས། ད་དེ་ནས་འདི་གཞན་པ་ག་རེ་ཡོད་ད། ད་དུང་ཡོད་ད་ཡོད་ད་གང་དྲན་མི་འདུག་ད་གལ་ཆེ་ཆེ་འདི་ཚོ་རེད་འདི་ཚོ་རེད། གཅིག་བྱས། ད་ཡང་ང་ཚོ་ཤེས་དགོས་ཡ་གཅིག་དེ་མི་མང་པོ་གཅིག་ནོར་ས་གཅིག་དེ་ནས་ནོར་གི་ཡོད་རེད། རྣམ་དབྱེ་གསུམ་པ་དང་དྲུག་པ་ད་མང་ཤོས་ནོར་གི་ཡོད་རེད་བ། རྣམ་དབྱེ་གསུམ་པ་དང་དྲུག་པ་ནོར་ཡ་དེ་གཅིག་དེ་ནས་ནོར་གི་ཡོད་ས། རྣམ་དབྱེ་གསུམ་པ། བྱ་ཚིག་གི་འཁྲིས་ལ་བྱ་བ་ཡོད་མཁན་ཅིག་ཡོད་རེད། བྱ་བ་ག་ཚ་བྱ་བའི་འཁྲིས་ལ་ཕྲད་ཡོད་མཁན་ཅིག་ཡོད་རེད། དེ་ཡིན་ན་ནོར་གི་ཡོད་མ་རེད། དེ་ནམ་རྒྱུན་རྣམ་དབྱེ་ཉིས་རྐྱང་གང་དུ་བྱ་བ་ཞིག་ལབ་འདུག་དེ་དཀའ་གནད་གསལ་བའི་མེ་ལོང་ལ་ག་རེ་ལབ་འདུག་ཉིས་རྐྱང་གང་དུ་བྱ་བ་ཞིག་བྱེད་ན་གསུམ་པ་བྱེད་སྒྲ་སྟེ། དཔེར་ན་བདག་གིས་བཤད་ལྟ་བུ་ཡོང་གི་འདུག་བདག་གིས་བཤད་ཟེར་དུས་བཤད་ཀྱི་མདུན་ཁོ་རང་གི་ཡོད་རེད་བ། བདག་གིས་བཤད་ཟེར་ཙང་བྱ་ཚིག་ཡོད་པ་སོང་ཙང་ས་ཐོབ་ཀྱི་ཡོད་བསམ་གྱི་ཡོད་རེད་བ། བདག་གིས་མཐོ་རིམ་སློབ་མའི་སློབ་ཕྲུག་འགྲོ་ས་མེད་པར་ལྷག་བསྡད་རྒྱུ་དེ་གྱད་ལ། ཨ་ནི་རེ་བ་བྱས་པ་ནང་བཞིན་30་པའི་ནང་གསེས་ག་ཟེར་དེ་དབྱིན་ལྡན་གྱི་རྣམ་གཞག་དེ་ཅུང་ཟད་ཅིག་བཤད་ལབ་ན་ད་བཤད་དེ་བ་བ་དེ་བ་ཡོང་གི་ཡོད་རེད་བ། ཨ་ནི་འདི་བར་ལ་བྱ་ཚིག་མང་པོ་སླེབས་ཡོང་གི་རེད། བདག་གིས་ལབ་མཐོ་རིམ་སློབ་མའི་སློབ་ཕྲུག་ལབ་ཀྱི་ཡོད་རེད་བ། དེ་བྱས་ནས་འགའ་ཤས་ནོར་གྱི་ཡོད་ས་རེད་བསམ་གྱི་འདུག་བྱས་ཙང་བྱ་བ་ཉེ་བར་བྱས་པ་དེ་བྱ་བ་རྒྱང་བར་བྱས་པ་ལབ་ནས་30་པའི་གཞུང་འགའ་ཤས་ཁ་ཤས་ཡོང་གི་འདུག་ཨ། དེ་གཅིག་ཤེས་དགོས་ཀྱི་རེད། ད་དེ་ནས་ཁྱེད་རང་ཚོ་ནོར་གྱི་ཡོད་དམ་མེད་དམ་མི་ཤེས་ཏེ། མ་གཞི་མང་པོ་ནོར་གྱི་ཡོད་ཀྱི་འདུག་ཁ་སང་ཁ་ཉིན་རང་ང་ཚོའི་གཞུང་འབྲེལ་གསལ་བསྒྲགས་ཤིག་འདུག་ག་བ་འདུག་ད་ལྟ། ད་དེ་བོ་ལ་བློ་ནུབ་དེ་མ་ད་ཧམ་འདྲ་བོ་ད། ད་ཁ་སང་ཁ་ཐོག་ཨ་ལས་ང་ཚོའི་གི་བདེ་དོན་གྱི་གསལ་བསྒྲགས་ཡིན་ན་གཅིག་འདུག་ཨ། དེ་ས་ག་ཟླ་བའི་གཅིག་ཕལ་ཆེར་འདི་བོ་ལ་ནོར་བཞག་དྲན་སོང་། འདི་བོ་ལ་ནོར་སྐྱོན་ཡོད་འདུག་ད་ནོར་སྐྱོན་མང་པོ་ཡོང་གི་འདུག་གསལ་བསྒྲགས་གཅིག་ནང་ལ། མང་པོ་དཔེ་ཡོང་གི་རེད་ད། གཞུང་འབྲེལ་གྱི་དཔེ་རྫིག་པོ་རྫིག་པོ་དེ་ཚོའི་ནང་ལས་རྣམ་དབྱེ་གསུམ་པ་དང་དྲུག་པ་ཞེ་པོ་ཅིག་ནོར་ཡོང་གི་འདུག་ག་འདྲས་སེ་ནོར་གི་ཡོད་ན་ཁྱེད་ཚོ་ཧ་གོ་གི་མི་འདུག་ད་ཁ་ད་ཁ་ཡོད་མ་རེད། ཚིག་དེ་གཅིག་རེད་བ། ད་བརྡ་སྤྲོད་ཀྱི་དོན་དག་དངོས་གནས་དེ་མེད་ན་གོ་བ་དངོས་གནས་མེད་ན་ནོར་གི་ཡོད་འདྲ་འདྲ་པོ་ཡོད་རེད་བ། ཁོ་གཉིས་ད་ལ་དྭགས་པ་ཡིན་ན་ཕལ་ཆེར་ནོར་གི་ཡོད་ཀྱི་མ་རེད་དྲན་གི་ཡོད་ངས། ལ་དྭགས་པ་ཡིན་ན། ཁོ་ས་ཐོན་གི་ཡོད་རེད་བ། ས་ཐོན་ན་ནོར་ཡག་གི་རེ་བ་ཁོ་ར་ཡོད་མ་རེད་ད། ཀིས་ལབ་གི་ཡོད་ར། ཨོ། ཀིས་ད་ཀིས་ལབ་ནས་ཐོན་གི་ཡོད་ན་ཁྱད་པར་ཡོད་མ་རེད། ཁ་ཐོག་ཙམ་ལ་དེ་དུ་ལ་མཆོག་ཏུ་བཀུར་འོས་རིས་མེད་ཆོས་བརྒྱུད་ཁག་གི་ཆེད་ཞུ་བྱས། དེ་ཡང་བོད་ལུགས་བསྟན་རྩིས་ལྟར་ན་བོད་ཟླ་4་པའི་ཡོངས་ཀྱི་ཆེད་ཁ་ཐོག་ཟླ་བ་ཞེས་རང་ཅག་ནང་པ་ཡོངས་ཀྱི་ཆེས་ཁྱད་དུ་འཕགས་པའི་དུས་ཆེན་ཞིག་ལ་ངོས་འཛིན་གྱིས། ཨ་ལས་དེ་ལྟར་ཡིན་ས་མ་རེད། རྣམ་དཀར་གྱི་རྒྱ་ཆེན་ག་བ་ཡིན་ན་གཅིག་ལ་གཅིག་ནོར་བཞག་མཁན་ཁ་སང་ཁ་ཉིན་གསལ་བསྒྲགས་ཐོན་སོང་བ་ན། མཆོག་གི་བཀའ་དགོངས་བཞིན་བྱས་ག་བ་ཡིན་ན་དེ་ཡིན་ས་མ་རེད། གཞན་པ་ཅིག་ནས་ཡིན་ས་ད་གཅིག་ངས་མཐོང་སོང་། ད་གང་ལྟར་མང་པོ་ཞིག་ནོར་གི་རེད། ནོར་བ་ན་ང་རང་ཁྱད་མཚར་ཤོས་དེ་རྒྱལ་བ་ལྔ་པའི་ཁར་ས་རྒྱལ་བ་ཀརྨ་པའི་བུད་མེད་ཚོགས་པའི་ས་འདྲ་མཐོང་མྱོང་བ་དེ་ངས་ཞེ་པོ་ཁྱད་མཚར་པོ་སོང་མྱོང་ངས། བུད་མེད་ཚོགས་པའི་རྒྱལ་བ་ཀརྨ་པ་གདན་འདྲེན་ཞུས་ནས་བཀའ་སློབ་གནང་ཡིན་ཟེར་བ་དམ་ས་ལ། ད་དེ་ཚགས་པར་སྒང་ཐོན་འདུག་ཨ། རྒྱལ་བ་ཀརྨ་པའི་བུད་མེད་ཚོགས་པས་ལབ་བྱས། རྒྱལ་བ་ཀརྨ་པས་ལབ་རྣམ་དབྱེ་གསུམ་པ་ཁྲིད་དགོས་ར། མེད་པ་ཁྲིད་བྱས་རྣམ་དབྱེ་དྲུག་པ་ཁྲིད་དོ། རྒྱལ་བ་ཀརྨ་པའི་བུད་མེད་ཚོགས་པ་ལབ་ར། ད་བུད་མེད་ཚོགས་པ་དེ་རྒྱལ་བ་ཀརྨ་པས་ཆགས་ད་ཡ། དེ་བྱས་ཏེ་སྙིང་རྗེ་བོ། ཁྱད་མཚར་ཞིག་འདུག་ན་གད་མོ་བྲོ་ཤོས་རེ་ཞིག་མཐོང་བ་བྱུང་། ད་འོ་ན་འདི་ལ་ག་རེ་ཡོད་ལབ་ན་ཨིན་ཇིའི་སྐད་ལ་ཨོཕ་ག་པར་སྦྱར་དགོས་ཡོད་ན་བསམ་བློ་བཏང་དང་། ཡང་ན་ཧིན་དིའི་སྐད་ལ་ཀ་དེ་འདྲ་སྦྱར་ས་ག་པར་འདུག་བསམ་དང་། གནས་སྐབས་རིང་ག་ལ་གོ་དམ། དེ་ནས་གཅིག་བཤད་ཚར་ན་ནོར་གོ་ར་མ་རེད། ག་པར་ནོར་གོ་ནོར་གོ་མ་རེད། གནས་སྐབས་རིང་ག་ཁོང་ནོར་གོ་ཡོད་ན་བྱས་ཨིན་ཇིའི་སྐད་ལ་ཨོཕ་ཡོད་ས་ཡོད་ས་ཡོད་ས་ལ་རྣམ་དབྱེ་དྲུག་པ་ཐོབ་ཡོང་གོ་རེད། ཡང་ན་ག་རེ་རེད། ཨེ་པོ་སི་ཊོ་ཕི་རེད། གཅིག་གི་ང་ཚོས་རྐང་གཅིག་བྲིས་གི་ཡོད་ཨ། བྲིས་ཨ་རེད། ཨེས་བྲིས་གི་ཡོད་ཨ། འོ་འདི་གཉིས་ཡོད་ས་ཡ་ག་པར་ཡོད་པ་ཡིན་ནས་རེད་བ། འདི་གཉིས་ལ་ཨ་ནི་རྣམ་དབྱེ་དྲུག་པ་སླེབས་ཡོང་གོ་ཁོ་འབྲེལ་བ་སྟོན་མཁན་རོ་ཡ་རོ། ཨིན་ཇི་སྐད་ལ་བའི་བྲིས་ས་དེ་ཝིཐ་བྲིས་ནས་གལ་སྲིད་ཨིན་ཇི་སྐད་ལ་ད་ཨེག་ཊིབ་སེན་ཊེན་སི་ད་ཡོད་མ་རེད། པེ་སིབ་བཟོས་ནས་རོ། བའི་དེ་ཝིཐ་གང་རུང་ཅིག་སླེབས་ཡོང་གི་འདུག་བསམ་ན་ད་རོ། ཨ་ནི་རྣམ་དབྱེ་དྲུག་པ་རྣམ་དབྱེ་གསུམ་པ་སྦྱར་ཆོག་གོ་རེད། ད་ག་རང་རེད། འཕྲལ་སེལ་རིང་ག་ཐུགས་བསམ་བཏང་ནས་ལས་ཀ་བྲིས་པའི་སྐབས་ལ་གཟིགས་པར་ད། ཨ་ནི་ཤེས་སོང་ན་རོགས་པ་དགོས་མ་དེ་ཁར་རྒྱུག་གི་ཚོད་རེད་དེ་རེད་ད། སྐད་སྦྱང་མཁན་ཚོས་ཅིག་ཁ་སྟེ་བ་སྒམ་པོ་ནང་ལ་ཕུ་རེ་བླུགས་བྱས་འཐམ་ས་རེ་བཟོ་གི་ད། སྐད་དང་པོ་སྦྱང་མཁན་ཚོས་ཨ་ནི་སྐད་ཤེས་ཚར་ན་སྒམ་པོ་དགོས་མ་རེད་བ། འོ་འདི་ཚོད་རེད་དེ་རེད་ད། ད་སྤྱི་ཚོགས་ཀྱི་གནས་སྟངས་ཉག་ཕྲ་བ་ཡིན་དུས་ནོར་མཁན་མང་པོ་འདུག་ཨའུ་སི་ཏུ་འཛིན་གྲྭ་མཐོ་པོ་སླེབས་རྒྱུ་འདྲ་བོ་དང་། གཅིག་གིས་གཅིག་གི་དྲུང་ཡིག་ཡིན་ཟེར་མཁན་དང་དེ་ཚོས་ཀྱི་གཅིག་ཡོད་རེད་བ། ང་རང་ཚོ་སྤྱི་ཚོགས་ག་པར་ཡིན་ནའི་འོ་དེ་ཚོས་ནོར་གི་འདུག་ཨ། དེ་ནོར་ན་ཡག་པོ་མི་འདུག་ཨ། ནོར་གི་འདུག་ལབ་དུས་གོ་བ་ཡོད་མ་རེད་བ། གོ་བ་མེད་ན་དཔེ་ཆ་ལྟ་དུས་དཀའ་ལས་འཕྲད་གི་རེད། གཞན་པ་གང་མ་རེད། སོ་སོ་བྲིས་ན་ནོར་བ་དང་ནོར་བ་བྱས། སུ་ནམ་རྒྱུན་གཞུང་སྦྱང་འདོད་ཚོ་ནས། འདི་བྱེད་པ་པོ་སྟོན་གི་འདུག་ཨ། དེ་བ་དེ་དེ་བྱ་བ་བྱེད་མཁན་དེ་རེད་འདུག་བསམ་ཡ། འདི་མ་རེད། འདི་འབྲེལ་བ་དེ་སྒྲིག་གཞི་དེ་རེད་འདུག་བསམ་ཡ་གོ་བ་བྱེད་རེད་བ། འོང་གོ་བ་དེ་གཉིས་འཁྲུག་འགྲོ་གི་རེད། དེ་ཚེ་དེ་གི་གོ་བ་མེད་པ་ཡིན་ན། བྱེད་སྒྲ་དང་འབྲེལ་སྒྲའི་གི་གོ་བ་མ་འདྲ་བ་དེ་ཧ་མ་གོ་བ་ཡིན་ན་སོ་སོ་ལ་ཡ། འོ་འདི་འདྲ་རེད། ད་འདི་འདྲ་རེད་ཡིན་ས་རེད། གཞན་ཁྱད་མི་འདུག་དཔེར་ན་བདག་གིས་བསྟན་ལྟ་བུ་བྱས། ཁྱོད་ཀྱིས་ཉན་བྱས། དེ་ཡིས་སྦྱིན་བྱས། འདིས་བླངས་ལྟ་བུ། གསེར་གྱིས་ཉོས་ལྟ་བུ་བྱས། ད་འདི་མ་གཏོགས་གཞན་པ་ད་ལྟ་དྲན་མི་འདུག་ཤག་ཤག་ཞུ་རོགས། ད་བཞི་པ་རྒྱས་བསྡུས། རྒྱས་བསྡུས་རོབ་ཙམ་འགྲོ། ཨོ་ཡ། ཨ་ལི་ཕྱི་ལས་གཉིས་པ་སྦྱར་བྱས། ད་ཨ་ལི་དེའི་ཁེ་གུ་དེ་ཕྱིན་དབྱངས་དེ་ཕྱིན་ནས་ཟེར་གོ་རེད་བ། དབྱིངས་ལྡན་གྱི་ཨ་ལི་ཕྱི་ལས་གཉིས་པ་སྦྱར་ཟེར། རེད་བ། གཉིས་པ་ང་ཡིག་སྦྱར་ཞོག་བྱས་རེད། ཨ་ནི་ཚིག་རྒྱན་གཉིས་དང་སྡུད་པར་འགྱུར་ཞེས་པ་དེ་གོང་དུ་བཤད་པའི་འབྲེལ་སྒྲ་དེ་དག་ལས། ཨ་ལི་ག་ཚད་ལས། ཨ་ནི་ག་རེ་ཡོད་རེད་ཟེར་ན་ཡ་གི་འབྲེལ་སྒྲའི་ནང་ལ་ག་ཚོད་ཡོད་རེད། ལྔ་ཡོད་རེད་བ། ལྔ་གི་ནང་ནས། ད་དེ་ལ་ག་རེ་གསུངས་ཤག་ཁོ་རང་གིས། གི་ཀྱི་ཡི་གསུམ་གྱི་ཨ་ལི་ཕྱིས་ཏེ་ལབ་ཤག་དོ། དང་པོ་གཉིས་ལ་དང་པོ་དེ། གསུམ་པ་ཆུ་ལ་སྦྱར་དང་། བདུན་པ་གཉིས་ལ་བདུན་པ་དེ། ལྷག་མ་རྣམས་ལ་ག་སྦྱར་བ་ཟེར་དུས་ཡ་གི་གུ་ཡི་དེ་ཡོད་མ་རེད་བ། ཕ་གི་ལ་བྱས་ཙང་འདི་ནང་ལ་ཕྱིས་ཡ་ནང་བླུག་དགོས་ཀྱི་མ་རེད་བསམ་གྱི་འདུག་ངས་བྱས་ན། རེད་བ། ཨོ་དེ་རེད། ད་ཀྱང་ཡང་འང་གསུམ་འདུག་ཨ། གྱང་མི་འདུག་ཨ། གྱང་། གྱང་ཡོད་ན་མེད་ན། ཅེ་ད་ནི་ལོ་རེད། མོ་ན་ད་ཡུ་ཤར་བ་ཨན་ཌར་སི་ཊུ་ཌི་རེད་ལ་དེ་རེད་བ། ཡིན་རྒྱུ་ད་རེད་བ། ཡིན་ནའི་གྱང་ཡོད་དམ་མེད་ད། ཡི་གེ་རྙིང་པའི་ནང་ལ་གྱང་འདུག་ད། ཏུན་ཧོང་ཡིག་ཆ་རུ་འདྲ་ཡོད་རེད་བ། དེ་ན་གྱང་འདུག་ག་ཡི་ད་གྱང་ང་གྱང་། བྱས་ཙང་ངས་ཐུ་མི་དགོངས་པ་ནང་ལ་གྱང་མེད་ད་དྲན་གོ་ར་ང་རེད་བསམ་པ་ལ་ཡ། ག་དེ་གྱང་ང་གྱང་། གྱང་བྲིས་བཞག་རྒྱུ་འདྲ་འདུག་ཡིག་རྙིང་ནང་ལ་ཡ། ཀྱང་དང་ཀྱང་ཡང་འང་ཡོད་རེད་བ། དེས་མ་ཟད་གྱང་བྲིས་རྒྱུ། འདུག་བྱས་ཏེ་གསུམ་གྱི་ཨ་ལི་དེ་གི་གུ་ཕྱིས་ནས་སོ་སོར་རྗེས་འཇུག་གཉིས་པ་ང་ཡིག་སྦྱར་བས་ཟེར། ཨ་ནི་ཀྱང་འང་ཡང་གསུམ་ཆགས་འགྲོ་གི་རེད་ཟེར་རེད། ཀྱང་ཡང་འང་གསུམ་ཞེས་གྲུབ་པ་དེ་རྣམས་ནི། ཨ་ནི་ག་ཏོ་འོ་འདུག་བྱས་ནས་བྱས། ཚིག་རྒྱན་གཉིས་དང་སྡུད་པར་འགྱུར་རོ་བྱས། ཚིག་གི་རྒྱན་གཉིས་དང་སྡུད་པ་ཆགས་འགྲོ་གི་རེད་ཟེར། འོ་ཡ། ད་གསལ་ཡང་གསལ། མཛེས་ཀྱང་མཛེས་ལྟ་བུ་ཚིག་སྔ་ཕྱི་མཐུན་པར་སྟོན་པའི་རྒྱན་དང་། བཏུད་ཀྱང་ཁྲོ། མཛའ་ཡང་བསླུ་ཞེས་པ་ཚིག་སྔ་ཕྱི་མི་མཐུན་པར་སྟོན་པའི་རྒྱན་ཏེ་ཚིག་རྒྱན་གཉིས་དང་། ཨ་ནི་ག་རེ་མིས་མ་ཟད་ལྷས་ཀྱང་བཏུད་དོ་ལྟ་བུ་གཞིའམ་དོན་གཞན་ཞིག་སྡུད་ཅིང་སྦྱོར་བའི་སྒྲའོ་བྱས་ཏེ་དཔེར་བརྗོད་སྟབས་བདེ་པོ་ཞིག་སྐྱོན་བཞག་འདུག་ཨ། ད་ང་ཚོ་ཡང་བསྐྱར་འདི་རེད། མཛེས་ཀྱང་མཛེས་ལབ་ན་ག་རེ་ལབ་དགོས་རེད། ད་གསལ་ཡང་གསལ་ལབ་ན་ག་རེ་ལབ་དགོས་རེད། ད་དོན་དག་དེ་ཤེས་དགོས་ཀྱི་རེད་བ། ཁྱོད་ག་རེ་གོ་འདུག་མཛེས་ཡང་མཛེས། གསལ་ཡང་གསལ་ལབ་ན། བེད་སྤྱོད་གཏོང་གི་རེད། དེ་ཚོ་ནི་རེད། ད་དེ། དེ་དག་འདི་བྱས་ལེན་དགོས་རེད། ཨ་ལ་ང་ཚོ་གང་དེ་འགྲོ། གསལ་ཡང་གསལ་དང་མཛེས་ཡང་མཛེས་འགྲོ་གི་ད་ཚང་པོ། ལབ་གི་རེད་ལབ་གི་མ་རེད་དེ་འདྲས། མཛེས་ཀྱང་མཛེས་ལབ་གི་རེད། ལབ་གི་རེད། ག་འདྲ་ལབ་གི་འདུག་མཛེས་མ་ཡི་མཛེས་མ་འདུག་ལབ་གི་རེད། ཨ་ནི་དོན་དག་ག་རེ་ལབ་དགོས་ད། དཔེར་ན་ཁྱེད་རང་ཚོ་ལ་འདུག་སེ་ལབ་བྱས། གསལ་ཡང་གསལ་ཟེར་དེ་རོ། བློ་གསལ་ཡང་གསལ། བུ་མོ་མཛེས་ཀྱང་མཛེས་ལབ་བྱས་འདུག་སེ་ལབ་ན། ད་དེ་ཨིན་ཇི་ནང་བསྒྱུར་ཞུ་ལབ་ན་ག་འདྲ་ཞུ་ས་རེད། ད་ཁོ་ཚོར་བ་ཅིག་ཡོང་བྱེད་ར། ཚོར་བ་ཡོང་ན་འགྱུར་ཡ་ཡོང་འགྲོ་བ། དོན་དག་ཅིག་ཡོང་བྱེད་ར། དེ་འདྲས་ལབ་དགོས་ས་རེད་པས། ཧ་ཅང་གསལ་པོ་འདུག་ཟེར་ཡ་ཟེར་བ། མཛེས་ཡང་མཛེས་དང་ཤིན་ཏུ་མཛེས་གཉིས་འདྲ་པོ་རེད་ཟེར་བས། ད་ང་ཚོ་འདི་ལྟ་ཡ། ངས་ཁ་སང་ཚིག་རིགས་ལྔ་གི་མཐའ་ལ་ག་པ་ག་པ་འཇུག་གི་འདུག་ལྟ་ཤོག་ལབ་ཡིན་པ། ངས་སླར་བསྡུ་ལ་ངས་ང་ཚོ་རོབ་ཏུ་ལྟ་ཡིན་པ། ད་ལ་དོན་ད་དེ་མ་ཚིག་ཚང་མ་འདི་ལྟ་བར། དཔེར་ན་ལ་དོན་གྱི་ངས་ཁ་སང་ལབ་ཡ་བྱུང་ཡོད་མ་རེད། ད་སྐད་ཆ་མང་པོ་བཤད་ནས་བཤད་མ་ཐག་ལ་དོན་དེ་གའི་བྱ་ཚིག་གི་མཐའ་ལ་འཇུག་གི་འདུག་པས། མིང་གི་མཐའ་ལ་འཇུག་གི་འདུག་པས། བྱ་བའི་ཁྱད་ཚིག་གི་མཐའ་ལ་འཇུག་གི་འདུག་པས། ལྟ་ད་ཨ་ནི་དེ་གཉིས་འཇུག་ས་གཙོ་བོ་དེ་འདྲས་འཇུག་གི་འདུག་ཨ། རྣམ་དབྱེ་གཉིས་པ་འཇུག་ས་གཙོ་བོ་དེ་འདྲས་འཇུག་གི་འདུག་ཨ་བསམ་པ་དེ་མ་ཁྱད་པར་འགྲོ་གི་རེད། དཔེར་ན་རིང་དུ་ཐུང་དུ་དཀར་དུ་ཟེར་ན་ཁྱད་ཚིག་དེ་ལ་དོན་བྱ་རྒྱུ་མང་ཆེ་ག་རེ་ཆགས་འགྲོ་གི་རེད། དེ་གཉིས་ཆགས་འགྲོ་གི་རེད། ཤེས་སོང་། ཁྲོམ་དུ་བོད་དུ་གཅིག་ལ་སྦྱོར་བ་དེ་ཚོའི་གྲས་མང་ཆེ་ག་རེ་ཆགས་འགྲོ་གི་རེད། རྣམ་དབྱེ་གཉིས་པ་ཆགས་ཀྱི་རེད། ཡིན་ན་ཡང་དེ་རྣམ་དབྱེ་བཞི་པ་ཆགས་ཡ་ཆགས་ཡ་ཡོད་རེད་ད། བཞི་པ་ཟེར་འགྲོ་ཧ། དེ་གཉིས་ཆགས་ཡ་ཡོད་རེད་ད། ཡིན་ནའི་མང་ཆེ་ག་རེ་གཉིས་པ་ཆགས་ཡོང་གི་རེད། ཨ་ནི་ད་བྱ་ཚིག་མཐའ་ལ་ཐོབ་ཀྱི་རེད་ཟེར། བྱ་ཚིག་མཐའ་ལ་རྣམ་དབྱེ་གཉིས་པ་ཐོབ་ཀྱི་རེད་པས། འདུག་སེ་ལབ་འགྲིག་གི་རེད། བྱ་ཚིག་མཐའ་ལ་དེ་གཉིས་ཐོབ་ཀྱི་རེད། བྱ་ཚིག་ལ་དེ་གཉིས་ད་ལེམ་ད་དཔེ་མང་པོ་ཐོབ་ཀྱི་རེད། ཨ་ནི་མིང་གི་མཐའ་ལ་དེ་གཉིས་ཐོབ་ཀྱི་རེད། འདུག་སེ་ད་ད་ག་ནང་བཞིན་དེ་ལ་ཡ་བྱ་ཚིག་མཐའ་ལ་ཡ་དཔེར་ན་མཛེས་ཀྱང་མཛེས། གསལ་ཡང་གསལ་ལབ་དེ་གཉིས་ཀའི་ག་རེ་ཁྱད་ཚིག་རེད་བ། ད་ཟས་ཀྱང་ཟས། འཐུང་ཀྱང་འཐུང་། བྱ་ཚིག་ཡོད་རེད་པས། ཅོག་ཙེ་ཀྱང་ཅོག་ཙེ། མོག་ཀྱང་མོག། ཤེ་ཀོའང་ཤེ་ཀོ་ལབ་ནས་ཡོད་རེད་པས། འོ་དེ་ཚོ་ངས་ལྟ་ཚིག་བྱས་ཟེར། འོ་དེ་ཕྱིན་ལབ་པ་དེ་འདྲ་ཡོད་རེད་པས། ཨ་ནི་མྱུར་ཡང་མྱུར། དལ་ཡང་དལ་ཡོད་རེད་པས། ཨ་ནི་ཕྲད་ཁོ་རང་ལ་མཐའ་ལ་སྦྱར་ནས་རོ། ཕྲད་ཁོ་རང་གི་མཐའ་ལ་སྦྱར་ནས་གོའང་གོ་ཟེར་ན་ལབ་དུས་ཀྱི་གོ་རེད། གོ་ངོ་ཡོད་རེད་བ། འོ་དེ་འདྲ་ཡོད་རེད་པས། ཚུར་ལྟ་ན་ཨ་ནི་ད་སྐད་ཡིག་གཤིས་ཀ་ཞེ་པོ་ཡག་པོ་ཤེས་ཡོང་གི་རེད། ད་ནམ་རྒྱུན་མཛེས་ཀྱང་མཛེས་ཟེར་ན་ཧ་ཅང་མཛེས་པོ་འདུག་ཟེར་མཁན་འདྲ་པོ་ཅིག་ཡོད་རེད། ད་འདི་ག་ནས་ཧ་གོ་ལབ་ན་ནམ་རྒྱུན་ང་ཚོ་བེད་སྤྱོད་གཏང་གི་ཡོད་རེད། དཔེར་ན་ཁོས་སྦྱངས་ཡས་སྦྱངས་སོང་སྟེ་ཨང་ཀི་དང་པོ་བླངས་འདུག་ད་ཟེར་ལབ་ཀྱི་ཡོད་ཨ་ང་ཚོས། དངོས་གནས་སྦྱངས་སོང་། ཨོ་འདི་རེད། ད་སྦྱངས་ཡས་སྦྱངས་སོང་ཞེ་པོ་སྦྱངས་སོང་ལབ་ཀྱི་ཡོད་བ། ཞེ་པོ་སྦྱངས་སོང་ལབ་ཡ་ལ་ག་རེ། སྦྱངས་ཡས་སྦྱངས་སོང་། ཟ་ཡས་ཟ་སོང་། ཟ་རིན་ཆོག་ཤག་དཔེ་དེ་སྟོབས་ཞེ་པོ་རྒྱས་ཤག་ཟེར་རོ་ད། ཨོ། ད་དེ་རིང་ཡིན་ན་ཉལ་ཉལ་ཡིན་ཟེར། ད་དཔེ་ཅིག་བྱས་ཤག་ཟེར་ཟུག་རྒྱག་ཟེར་མི་ཡོང་ད། ཨོ་དེ་ལབ་ཀྱི་འདུག་ང་ཚོས། ཡིན་ནའི་ང་ཚོས་གསལ་པོ་ཡོད་མ་རེད། ཀྱང་ཡང་གསུམ་དེ་ག་རེ་ཡོད་རེད། ཡེ་འདྲ་བོ་ཅིག་དབྱངས་ཅིག་སླེབས་ཡོད་རེད། ཀྱང་ཡང་གསུམ་སོ་སོ་རེད། ད་དོན་ཡང་ད་ཕར་གཡུག་ཤོག་ད་ལྟ་ང་ཚོའི་གི་སྒྲ་གི་ནང་ནས་སྒྲ་མ་དག་པ་ཚ་ཤོས་རེ་གཅིག་དེ་ག་རེ། རྒྱན་སྡུད་ཀྱི་ཕྲད་དེ་སྒྲ་དག་པོ་ཡོད་མ་རེད། ང་ཚོ་ཁ་ནས་བཏོན་དུས། ཁྱོན་ནས་དག་པོ་ཡོད་མ་རེད། དག་པོ་མེད་པ་ཡིན་པ་སོང་ཙང་འདི་ཟིན་མ་ཐུབ་ནས་ཨ་ནི་ད་བལ་ཡུལ་དང་བར་དུ་རྒྱ་གར་ནང་བསྡད་མཁན་མང་པོས་རྒྱ་གར་སྐད་རྒྱག་ཡོང་གི་འདུག་ཨ། དེའི་སྐབས་ལ་ཡ། ང་པ་ནི་ཟེར་ཙང་། ང་པ་ནི་ཁྲོམ་འགྲོ་གི་ཡིན་ལོ་ད། ང་པའི་ཁྲོམ་འགྲོ་གི་ཡིན་ལོ་ད། ག་ཟེར་ན་ང་ཡི་ཁྲོམ་འགྲོ་གི་ཡིན་ལབ་ཀྱི་ཡོད་རེད། ང་ཚོ་ཁ་ནས་ལབ་དུས་བོད་པ་རང་དེ་གས་རྒྱབ་དུས་ང་ཡི་ལབ་ཀྱི་ཡོད་རེད་བ། ང་ཡི་ལབ་དུས་ཁོས་ང་དང་ང་ཡི་གཉིས་དེ་འཇུ་ཐུབ་ཀྱི་ཡོད་སྙིང་རྗེ། འཇུ་ཐུབ་ཀྱི་ཡོད་མ་རེད། དོན་དག་ཁག་ཁག་ཡོད་རེད་ཡ། ང་ཡང་ཕྱིན་ཡིན་དང་ང་ཕྱིན་ཡིན་གཉིས་དོན་དག་ཁག་ཁག་ཡོད་རེད་བ། ཡིན་ཙང་ད་ནི་ང་པ་ནི་དང་ང་ཡི་ང་པའི་ལ་ཆགས་རེད་དྲན་གྱི་འདུག་ང་རེ་བྱས་ན་ངའི་བསམ་བློའི་འདི་རེད་ད། བརྟག་དཔྱད་བྱས་ང་རེ་རྙེད་དོན་རེད་ད། གྲུབ་དོན་རེད། ཕྲད་གཞན་པ་ཁྱོན་ནས་དེ་ག་རེ་ཟེར་འགྱུར་བ་མ་ཐེབས་ནས་ཕྲད་དེ་འགྱུར་བ་ཐེབས་དགོས་ཡ་ག་འདྲ་ཡིན་ན། འགྱུར་བ་ཐེབས་པ་དེ་བལ་ཡུལ་ལ་བསྡད་མཁན་གྱི་འགྱུར་བ་ཐེབས་ཤག་རྒྱ་གར་ནང་ལ་བསྡད་མཁན་འགྱུར་བ་ཐེབས་ཤག་ག་རེ་ཡིན་ན་བསམ་བྱས། ད་བོད་ལ་བསྡད་མཁན་ཚོ་འགྱུར་བ་ཐེབས་ཡོད་དམ་མེད་དམ་མི་ཤེས། ར། ཨོ་དེ་བྱས། ང་ཡི་ས་བྱས་བྱས་ཙང་ཡེ་ཨེ་འདྲ་ལབ་དགོས་ར། ང་ཡི་ལབ་དགོས་འདུག་ཨ། མ་གཏོགས་ང་ཡང་ལབ་དགོས་ཡོད་མ་རེད། ད་ཡི་གེ་མང་པོ་ཀློག་ཚར་ན་ཨ་ནི་ཡི་གེ་ཁ་ལ་བྱང་ཡོད་ན་ཨ་ནི་ཡང་ང་ཚོ་ལབ་དགོས་ཡོད་རེད། ང་ཡང་འགྲོ་གི་ཡིན་ཟེར་རོ་ད། བསྡད་ཀྱང་བསྡད་ཡིན་ཟེར་རོ་ད། ཆུ་ཡང་འཐུང་ཡིན་འདྲ་འདྲ་ལབ་དགོས་ཡོད་རེད་མ་གཏོགས་ཡི། བོད་ནང་ལ་རྒྱ་མིས་བཤད་ན་ཏིས་སུ་ཤུ་ཡོད་ཟེར། འདི་ལ། དངོས་གནས། ཨ་ན། ང་ཚོ་ཡི་འགྲོ་ལ་ན་འོ་མའི། འོ་མའི་ད་འོ་དེ་ཕ་ཡུལ་རེད། ང་ལ་བརྟེན་ནས། ཡ་ཡིན་ན་ཤི་ལེ་མ་རེད། ང་ལ་ཡ་རྒྱ་སྐད་སྦྱར་གི་བསྡད་ད། གཞན་པ་བོད་སྐད་བྱས་ཕྲད་དེ་གཅིག་པོ་རྒྱ་སྐད་སྦྱར་གི་བསྡད་ཟེར་ན། ཡ་ཡིན་ན་ཡ་ན་ཤི་ལེ་ངེས་ར་ཤི། ཨ་ལེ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 ་ཨང་། ཨ་ལེ་འདི་ཡིན་ད་ཡ་ད་ཁྱོད་སྐད་ཆ་གསར་པ་བཤད་ད་ཡ། ང་ཡི་ལ་རེ་ཡས་ཁོ་རང་ཡ་གི་ཟུར་ཆག་རྒྱུ་མ་རེད་ཟེར་གི་ད། རྒྱ་སྐད་རེད་བ་ར། རེད་རེད། རྒྱ་མི་སྐད་འདི་རེད། དཔེར་ན་ང་ལ་ཡང་དགོས་ལབ་ན་བ་ཡ་ཡའོ་ལབ་རེད་བ་ཁོང་ཚོས། བ་ཡའོ་ལབ་ན་ང་ལ་དགོས་ལབ་ར། བ་ཡ་ཡའོ་ལབ་ན་ང་ལ་ཡང་དགོས་ལབ་ཀྱི་རེད་བ། འདི་འདྲ་བོ་གཅིག་པ་ཆགས་བཞག་ཅི་ཆགས་བཞག་དེ་རིང་ང་ད་ལྟ་མ་ད་དྲན་མ་སོང་། འདི་འདྲ་བོ་རེད་ད། ཡིན་ནའི་དེ་དེ་ཡིན་གྱི་མ་རེད་ད་ང་ཚོས། ཁ་ཧ་མ་ད། ཀུན་སྤྱོད། དེ་དེ་ཡིན་གྱི་མ་རེད། དེ་ནི་དེ་ཀྱང་ཨང་སུ་འདི་བེད་བྱེད་རོགས་ནི། ཀྱང་ཨང་སུ་བེད་སྐོར་ལ་ད། ཡིན་དེ་ཙང་ད་ཡིན་གྱི་མ་རེད། ད་ཁ་ཁ་མི་འདུག་ཀྱང་ཡང་ཨང་གསུམ་གྱི་ཚབ་ལ་ཚིག་གཞན་པ་ལབ་མཁན་ཡང་ཡོད་རེད། ཁྱོད་སྟོང་པ་དེ་ཁོ་རང་ཅག་ལབ་གི་དེ། ཨ་མདོ་ཚོས་ད་ཨ་མདོ་ཚང་མ་ཡིན་མིན་མི་ཤེས་ད་ངའི་རྒན་ད་དེ་ཚོས་ཀྱི། ཀྱང་ཨང་གསུམ་ད་རྒན་པ་དང་བསྡུས་པ་གི་ཚིག་ཁ་ཁ་ཡོད་ཀྱི་རེད། བསྡུས་པའི་ཚིག་ལ་ལ་བེད་སྤྱོད་བཏང་གི་འདུག་ཨ། ཨ་མདོ་མང་པོས་ཁོ་ལ་འགྲོ་གི་འདུག་ཁོ་རྒྱུ་ངས་ད་དཔེ་མང་པོ་གོ་མྱོང་། ང་ལ་ཕྱིན་ཡིན། ང་ཡང་ཕྱིན་ཡིན་ཟེར་གི་རེད་བ། དེ་ལ་ང་ལ་ཕྱིན་ཡིན་ཟེར། དེ་ལ་ས་ཡིན་ཟེར་ལབ་ནས་ཨ་མདོ་ཚོས་ལབ་འདུག་ངས་དང་པོ་དང་པོ་དེ་ག་ནས་གོ་སོང་ལབ་ན་ཕ་གི་ང་གསོ་བྱ་སློབ་གྲྭ་ལ་དགེ་རྒན་ཅིག་བསྡད་དེར་གསོ་བྱ་མ་རེད་ག་ས་སོ་ཁ་སློབ་གྲྭ་ལ། འོ་དེ་དུས་སོ་ཁ་སློབ་གྲྭའི་དབུ་འཛིན་ཅོ་རེད་དེ་འདི་རེད་ག་ས། ཀོང་པོ་རྒན་བྱམས་པ་ལགས་ལ་ཅི་དམག་མི་ཡིན། དམག་དཔོན་ཅོ་རེད། ཁོ་རང་དེ་འདྲ་ལབ་འདུག་ཨོ་ད་དེ་ལ་ཕྱིན་སོང་། ང་ལ་ཡང་ཁྲོམ་ན་འགྲོ་གི་ཡིན་འགྲོ་ལབ་འདུག་ཨ་ལས། ཀྱང་ཨང་གསུམ་གྱི་ཚབ་ལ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 བ་འདུག་རྗེས་ལ་ང་ཡི་དེ་ཞིབ་ལྟ་བྱེད་དུས་ང་ཚོའི་རྒན་གྱིས་ཡང་ཡང་གསུང་གི་འདུག་རྒན་ཨ་མདོ་བྱ་ཁྱུང་ཟེར་དེ་ནས་རེད། ང་ཚོ་སེ་ར་ཡོད། རྒན་གསུང་འདུག་ཨ་ནི་རྒན་འོ་ཚོ་ཕ་གཞིས་འོག་གྲྭ་བ་མང་པོ་ལབ་གི་འདུག་བྱས་ཙང་ཨ་མདོ་རང་གི་སྐད་ཀྱི་ཤན་ད་ལྟ་ཞུགས་བསྡད་མཁན་མ་ཉམས་མཁན་བོད་ནས་ཕེབས་མཁན་ཡོད་རེད་བ། ཁོང་ཚོ་སྐད་ཆར་བརྟག་དཔྱད་བྱེད་དང་ཕལ་ཆེར་ལབ་གི་ཡོད་རེད། ཨ་མདོ་ཤ་བོ་ཁོང་ཚོ་ཚོ་བརྟག་དཔྱད་བྱེད་དང་ཤ་བོ་ཁོང་ཚོ་འདྲ་དག་པོ་བསྡད་འདུག་བ། ཁྱི་རྡོ་རྗེ་འདྲ་བོ་ཡིན་ན་ཕལ་ཆེར་ནུབ་ཚར་ཡོད་ས་རེད། དེ་ལ་ཨ་མདོ་ཡོད་མཁན་ཚོ་ལ་ཨ་མདོ་སྐད་བདེ་བ་དང་མ་བདེ་བ་གཉིས་ཡོད་ད། ཤ་བོ་དང་དེ་ཚོ་ཡིན་ན་སྐད་ཡག་པོ་བསྡད་འདུག་ལྷ་མོ་དང་། ཚེ་རྡོ་རྗེ་མ་རེད་ད་རྡོ་ཚེ་རིང་། ང་ཚོ་རྡོ་ཚེ་རིང་འདྲ་བོ་ཡིན་ན་ཕལ་ཆེར། ཡོད་རེད། ད་ཁོས་ཡི་གེ་ཀློག་དུས་ཡང་ཡོད་ད། ཡང་དོན་ཡོང་བ་ཆེ་ཚོད་གཞན་ན་ཡིད་ཤོར་ཤོར་མི་འདུག་གཞིས་ཆགས་སྐད་ལ་ཤུགས་ཆེ་རེ་རྒྱབ་བསྡད་མཁན་འདྲ་ཞིག་འདུག་སྐད་ཤུགས་རྐྱེན་དེ་ཆུང་ཆུང་ང་ལ་སློབ་གྲྭ་བསྡད་དེ་ར་ཞིམ་ཞིམ་སློབ་གྲྭ་ཡིན་སྤུ་གུ་མཉམ་དུ། འདི་རེད་ད། ང་ཚོས་གང་ལྟར་མཛེས་ཀྱང་མཛེས་སོ་ཧ་ཅང་མཛེས་པོ་འདུག་ཟེར་ཡ་དེ་རེད། ད་ཡིན་ན་ཧ་ཅང་མཛེས་པོ་འདུག་ཁོ་གཉིས་ཏོག་ཙམ་བེད་སྤྱོད་བཏང་ས་ཁ་བཏང་སྟངས་ཁ་ཁ་ཡོད་ས་རེད། ཡང་བསྐྱར་ཚོར་བ་ཡོད་ས་རེད་བསམ་གྱི་འདུག་ད་ནམ་རྒྱུན་ང་ཚོས་བྱ་ཚིག་སྦྱར་དུས་དེ་འདྲས་ཟས་ཡིན་ཟ་ཡིན་ཟེར་རོ། འཐུང་ཡིན་འཐུང་ཡིན་ཟེར། ཕྱིན་ཡིན་ཕྱིན་ཡིན་ཟེར་རོ་ཡོད་པ། འོ་དེ་ལབ་དགོས་རེད་བ། ལ་ཏར་གཅིག་ལས་རང་གི་ལ་དེ། སྤྱོད་པ་ཡང་འདུག་ལ་རྫས་ལས་རྫས་སྤྱོད་མི་འདུག་དེའི་ལ་ཏར་དེ། ཨ་ལས་དེའི་ལ་ཏར་དེ་ཕ་གི་ཚིག་དེ་ཞིང་སོགས་ལ་ཏར་གཅིག་པ་རེད་མོ། དང་པོ་ལ་ཡ་དེ་རེད། དེ་ཡིན་ན་ད་མ་གི་གཞུག་མ་ཞིང་སོགས་ཀྱི་སྐབས་ལ་ཡོང་གི་རེད། ད་མ་ཞིང་སོགས་སླེབས་ས་ཡོད་མ་རེད་བ། དེ་ལ་ཡ་ང་ཚོས་འདིའི་སྐབས་ལ་ཡོང་གི་རེད། ག་ས། མཚམས་སྦྱོར་ཚིག་ལ་འདི་ལ་བྱས་ཞིང་བྱས་ཅིང་བྱས་ཤིང་དེ་གའི་མཚམས་སྦྱོར། མཚམས་སྦྱོར་ག་འདྲས་རེད་ཟེར་ན། གཞི་གཅིག་གི་སྒང་ལ་ཆོས་མཐུན་པ་གཉིས་གསུམ་བཞི་དེ་འདྲས་ཡོད་ན་གཅིག་བྱས། དེ་ནས་བརྗོད་པ་མཐུན་པ་གཉིས་ཡོད་ན་བརྗོད་པ་མཚམས་སྦྱར་དུས་ཙམ་ནས་མཐུན་པ་ཡོད་ན་མི་མཐུན་པ་སྒང་ལ་ཡོད་མ་མཐུན་པའི་སྒང་ལ་ལས་ཀ་བྱེད་རེད། དཔེར་ན་དཀར་ཞིང་མཛེས་པ་ཟེར་བ། ད་སྙིང་རྗེ་པོ་དཔེ་ཟེར་ན་ཡག་པོ་དཔེ་ལ་ཟེར་ནས་དེའི་ལྡོག་ཕྱོགས་ཏག་ཏག་དེ་མི་མཐུན་པའི་རྒྱན་དུ་འགྲོ་གི་རེད་ཡ། ད་འདི་ང་ཚོ་མཇུག་མ་དེ་ཁ་བརྗེ་ཟིན་བཤད་ཡོད་རེད། མཐུན་པའི་རྒྱན་ཡིན་ན་དཔེར་ན་ད་འདི་ཁ་ཟེར་མི་མཐུན་པ་ཡིན་ན་དཔེར་ན་འོ་ལ་མི་མཐུན་པའི་རྒྱན་དེ་རེད་བ། དཔེར་ན་བཏུས་ཀྱང་ཁྲོ་ཟེར་ཡ་རོ་ད་རོ། ཁ་མཁས་ཀྱང་སེམས་གནག་ཟེར་ཡ་འདྲ་བོ་ད་རོ། ལུས་མཛེས་ཀྱང་ཨ་ནི་ཅིག་གི་སློབ་སྦྱོང་མེད་འདྲ་ལབ་གི་རེད་བ། ད་འདིའི་གི་ལྡོག་ཕྱོགས་ཏག་ཏག་ལ་ལུས་ཡག་ཅིང་ཨ་ནི་ཤེས་ཡོན་ལྡན་པ་ཟེར་ར། ལྷག་བསམ་ཆེ་ཞིང་ཨ་ནི་ཤེས་ཡོན་ཆེ་ཤེས་ཡོན་ལྡན་ལ་ཨ་ནི་ཅིག་ཅིག་ཟེར་ཡ་འདྲ་ཡོད་རེད་བ། འདུག་བྱས་ནས་གང་ལྟར། དཀར་ལ་མཛེས་པ་ཟེར་བ། དཀར་ཞིང་རེད་བ། དཀར་ཞིང་ལྟ་ན་སྡུག་པ་ལབ་ཡོད་བ། མཐུན་པའི་ཕྱོགས་གཉིས་ཡོང་དུས་ཞིང་སྒྲ་བེད་སྤྱོད་གཏང་དགོས་རེད། ཏག་ཏག་མི་མཐུན་པ་ཡོང་དུས་མི་མཐུན་པའི་རྒྱན་དུ་ཕྲད་འདི་འགྲུབ་དགོས་རེད། ཁོས་ཀྱི་ལྡོག་ཕྱོགས་ཏག་ཏག་བྲིས་དགོས་ན། བྱས་ཙང་འདི་ཡིན་དུས་གཅིག་བྱས་ན་འདི་ལ་མི་མཐུན་པའི་རྒྱན་ལབ་ཡོང་དུས་མཚམས་སྦྱོར་གྱི་དོན་ཚིག་ཕྲད་ཞིང་སོགས་དང་ལ་སྒྲ་དེ་ལ་མཐུན་པའི་རྒྱན་ལབ་དགོས་ཡོད་ས་རེད་བསམ་གྱི་འདུག་ངས། ག་ས་ཁོས་ལྡོག་ཕྱོགས་ཏག་ཏག་སྟོན་ཡོང་གི་འདུག་ཨ། ད་ལྟ་དེ་བཏུས་ཀྱང་ཁྲོ་ཟེར་བྱོས་ར། འོ་དཔེར་ན། དཀར་ཞིང་མཛེས་ལ། ཨ་ནི་ཅིག་ཅིག་དྲི་མ་མེད་པ་ཟེར་ཡོད་རེད། དཔེར་ན་བོད་ཀྱི་ལུང་པ་འདྲ་བོ་ཡིན་ན་ག་རེ་རེད། དཔེར་ན་འདི་འདྲ་ལབ་ཀྱི་རེད་བ། ཆུ་ཁ་ཟེར་དེ། རླུང་གཙང་ཞིང་རྒྱ་ཡངས་ལ་ཟེར་བྱས་མཐུན་ཕྱོགས་རྐྱང་རྐྱང་ཡོང་ནས་རེད་བ་ཡ། ཨ་ནི་མི་བཟང་ལ་ལབ་ཀྱི་རེད་བ། དེ་འདྲ་ཡོང་དུས་ཙ་ནས་དེའི་ལྡོག་ཕྱོགས་ཏག་ཏག་ཅིག་ལབ་སོང་ན་མི་བཟང་ཀྱང་ཨ་ནི་ཅིག་ཅིག་ག་རེ་ག་ཟེར་དེ་གཞན་པ་ཅིག་སྡུག་ཅག་རེད་མདོག་མདོག་བཤད་ན་མི་མཐུན་པ་བཤད་ཡོང་དུས་དངོས་པོ་གཉིས་སྒང་ལ་ཡ་རེད་བ། བཤད་ཡོང་ན་ཨ་ནི་ཀྱང་ཡང་གསུམ་དེ་མི་མཐུན་པའི་ཕྲད་དུ་འགྲོ་གི་འདུག་ཨ། མཐུན་པ་བཤད་ཡོང་དུས་ལ་སྒྲ་དང་ཞིང་དང་ཤིང་དང་ཅིང་དེ་ཡོང་གི་འདུག་མཐུན་པའི་རྒྱན་དང་གཅིག་པ་ཆགས་རེད། ཀྱང་འདི་ལྟར་ཆགས་ཀྱི་ཡོད་ན། འདི་ལྟར་ཆགས་ཀྱི་མ་རེད། ག་རེ་བྱས་ལབ་ན་ཡང་བསྐྱར། མཐུན་པའི་རྒྱན་འདི་ད་ལྟ་འདི་གར་དུ་མཐུན་པའི་རྒྱན་གྱི་དཔེར་བརྗོད་དེ་ག་འདྲ་རེད་ཤག་ད་ད། ཚིག་དང་དོན་གཉིས་ཀ་གཅིག་པ་གཅིག་རྐྱང་རེད། མ་གཏོགས་ཅིག་གིས། དཔེར་ན་མཛེས་ཀྱང་རིང་ཟེར་རོ། དཔེར་ན་ནམ་མཁའ་མཛེས་ཀྱང་ནམ་མཁའ་ག་རེ་ཨེ་འདི་ལབ་མ་ར། ནམ་མཁའ་མཛེས་ཀྱང་ཨ་ནི་ས་གཞི་གཙང་ཟེར་འདི་ལབ་མ་ར་ཡ། དེ་ཚོ་དེ་ང་ཚོ་གང་ལ་དེ་གི་མཛེས་ལ་མཛེས་ཆོས་མི་འདུག་ལ་དེ་ལ་མཛེས་ལ་ཚིག་གཉིས་ཀ་མཛེས་མཛེས་དེ་ལ་ཙམ་དེ། མཐུན་པའི་རྒྱན་འདི་དང་གཅིག་པ་འགྲོ་གི་མ་རེད། མཐུན་པའི་རྒྱན་འདི་དཔེ་དེ་ཁ་ཁ་ཞིག་རེད། ལ་སྒྲ་དེ་མཚམས་སྦྱོར་རག་གི་ལ་ཨོ་རེད་རེད། ཡིན་པ་ཡིན་ནའི་ཚིག་ཏུ་བ་དང་ང་ཚོ་རྒྱན་སྡུད་ཀྱི་མཐུན་པའི་རྒྱན་དང་གཅིག་པ་དང་གཅིག་རྐྱང་དང་ཚིག་མཛེས་ཀྱང་མཛེས་ལ་མཛེས་ལ་མཛེས། ཨ་ཧོ། འདི་དང་། གང་ལ། ཨ་ལ་སྒྲ་དེ། མཛེས་ལ་མཛེས་ཚོད་མི་འདུག་ལ་མཛེས། ཨ་ལས་མཛེས་མཛེས་ལ་མཛེས་ཚོད་མི་འདུག་ཨེ། འདི་ཡང་ཡང་སྐད་ཆ་གཞན་པ་ཞིག་དང་ལ་གཞན་པ་བྱས། མཛེས་པ་ལ་མཛེས་ཚོད་མི་འདུག་ཟེར། དེ་ཡང་ལ་སྒྲ་འདི་མ་རེད། མ་གི་ལ་སྒྲ་དེ་མ་རེད། ཚིག་ཕྲད་ཤིང་སོགས་ལ་སྒྲ་དེ་མ་རེད། ཁ་ཁ་རེད། མ་རེད་མ་རེད། དེ་ད་ཡང་མཛེས་ཁ་ཁ་ཡིན་ཟེར། ང་ཚོས་ད་མཛེས་དེ་ག་རེ་ཡིན་ན་མཛེས་དེ། མཛེས་འདི་འདྲ་བོ་ག་རེ་མཛེས་མ་ད་ལ་སྒྲ་འདི་འདྲ་བོ་ཞེ་པོ་ཅིག་ལབ་ཀྱི་རེད། དཔེར་ན་ཧང་ཐེན་མཛེས་པ་ལ་མཛེས་པ་ལ་མཛེས་པ་ལ་ཟེར། ད་ཡག་ག་ལ་ཡག་ག་ལ་ཚ་བ་ལ་ཚ་བ་ལ་ཉུང་བ་ཉུང་བ་ལ་ལབ་ཀྱི་རེད་བ་དེ་ད། ཉུང་བ་ལ་ཉུང་ཚོད་མི་འདུག་མང་བ་ལ་མང་ཚོད་མི་འདུག་ལབ་ཀྱི་རེད་བ། དེ་ཕལ་ཆེར་རྣམ་དབྱེ་བདུན་པའི་ཕྲད་ཀྱི་ལ་སྒྲ་ཡིན་ཡོད་བ་དེ། མ་གཏོགས་དེ་མ་རེད། དེ་དང་མ་དེ་གཉིས་དཔེ་ཁ་ཁ་ཅིག་རེད། དེ་ང་ཚོ་དེ་སྐད་ང་ཚོ་ལྟ་གི་ཡིན་ན་རེད་བ། དེ་མཐུན་པ་དང་མི་མཐུན་པ་ཟེར་ཡ་དེ་ཁོ་གཉིས་ཀྱི་སྤྱིར་བཏང་ལྡོག་ཕྱོགས་ཕྱིན་ཏེ་དཔེ་ལྡོག་ཕྱོགས་ཕྱིན་ཡོད་མ་རེད། ཁོ་གཉིས་ལྡོག་ཕྱོགས་ཕྱིན་ཡོད་མ་རེད་ཟེར་བ་རེད། གང་ལྟར་དེ་འདྲ་རེད། མི་མཐུན་པ་དེ་མི་མཐུན་པའི་རྒྱན་དེ་དོན་མི་མཐུན་པ་ཆགས་ན་འགྲིག་གི་འདུག་ཨ། མཐུན་པའི་རྒྱན་དེ་ལྟ་དང་དོན་དང་ཚིག་གཉིས་ཀའི་གཙོ་བོ་ཚིག་མཐུན་གྱི་རེད། རྣམ་གྱི་ངེས། དཔེར་ན་སེར་སེར། མཛེས་མཛེས། རིང་ཡང་རིང་། མཛེས་ཀྱང་མཛེས། དཀར་ཡང་དཀར། དམར་ཡང་དམར། སྡུག་ཀྱང་སྡུག་དེ་འདྲ་ཡོད་རེད་བ། དོན་ཡག་སྡུག་ག་རེ་ཡིན་ནའི་སྟོན་དགོས་རེད་བ་ཁོས། ཚིག་སྔ་ཕྱི་གཉིས་འདུག་བ། བྱས་ཙང་ཚིག་དང་དོན་གཉིས་ཀའི་མཐུན་པ་རེད་ཅེས་རེད་འདུག་བ། འདི་རེད། ད་མ་གཞི་མི་མཐུན་པ་དེ་ད་འོ་རེད་རེད། མ་མཐུན་པ་དེ་མི་མཐུན་པ་དེ། ཚིག་ཡང་མི་མཐུན་པ་བྱས། དོན་མི་མཐུན་ལ་ཚིག་མཐུན་པ་ཅིག་ད་ཡོང་རྒྱུ་ཡང་ཡོད་མ་རེད་བ། འོ་ད་དེ་འདྲ་བྱས། འོ་ད་དེ་འདྲ་བྱས་ཤིག་ད་ལ། ལྟ་བུ་ཚིག་མི་མཐུན་པ་ཚིག་སྔ་ཕྱི་གཉིས་མི་མཐུན་པས་སྟོན་པའི་རྒྱན་དང་བྱས། ཚིག་གི་མི་མཐུན་པ་རེད། ཨ་ལས་འོ་འདྲ་འོ་འདྲ་ཡ་གི་དེ་མཐུན་པ་རྒྱན་བྱས་མི་མཐུན་པ་རྒྱན། ད་བཏུད་ཀྱང་ཁྲོ་ཟེར་ཡ་དེ་ཚོ་ནམ་རྒྱུན་ཨ་ལས་འོ་ང་དེ་ལབ་ཡ་རེད་ད། མཛེས་ཀྱང་མཛེས་གསལ་ཡང་གསལ་ཟེར་ཚོ་ཕལ་ཆེར་སྐད་ཡིག་གཞན་པ་བསམ་བཏང་ན་མི་འདུག་དྲན་གོ་རེད། ད་དེ་གི་མི་མཐུན་པའི་རྒྱན་དང་སྡུད་པའི་རྒྱན་གཉིས་ཨིན་ཇི་དང་ཧིན་དི་ཚང་མ་གསལ་པོ་དཔེ་ཡོད་ད། དཔེར་ན་བཏུད་ཀྱང་ཁྲོ་ཟེར་ན། ཀྱང་དེ་ག་རེད། བཊ་ལབ་ཡ་དེ་རེད་བ། ཨིན་ཇི་ནང་ལ་ཡིན་ན། ཧིན་དི་ནང་ལ་པ་རན་ཏུ་ལེ་ཀིན་དེ་ཚོ་རེད་དེ་རེད། དཔེར་ན་ག་རེ་ད། སྦྱངས་ཀྱང་མི་ཤེས་ཟེར་ཡོད་རེད་བ། རེད་བ། སྦྱངས་ཀྱང་མི་ཤེས་ཟེར་རེད་ད། སྨན་ཟོས་ཀྱང་ནད་མ་དྲག་ཟེར་དེ་ཚོ་གཅིག་པ་རེད། ད་ལྟ་ཀྱང་བཏུད་ཀྱང་ཁྲོ་ཟེར་ན་ཕར་གུས་ཞབས་བྱས་ནས་ད་རུང་ཚུར་ལུང་བསྟན་གྱི་འདུག་ཟེར་བ་རེད། དོན་དག་འདི་རེད་བ། རེད་བ། བཏུད་ཀྱང་ཁྲོ་ཟེར་ན་འདི་རེད་བ། འོན་ཀྱང་ན་ཕར་བཏུད་ན་ཚུར་མཉེས་སེམས་ཐུགས་མཉེས་དགོས་ཀྱི་རེད་མ་གཏོགས་ཁྲོ་ཡ་ཡོད་མ་རེད་བ། ཡིན་ནའི་བཏུད་ཀྱང་ཁྲོ་ཟེར་ན་འདི་རེད་བ། བྱས་ཙང་ནད་སྨན་ཟོས་ཀྱང་ཟེར། སྨན་ཟོས་ན་ནད་དྲག་དགོས་རེད་དེ། སྨན་ཟོས་ཀྱང་ནད་མ་དྲག་ཟེར་འགྲོ་ད། རེད་བ། ཨ་ནི་གཅིག་གི་སློབ་སྦྱོང་བྱས་ཀྱང་ཨ་ནི་སྦྱངས་འབྲས་མ་ཐོན་ཟེར་འགྲོ་ད། ད་དེ་ཚོ་རེད་དེ། དེ་ཚོ་ཨིན་ཇི་ད་ལ་བཊ་ལབ་ཡ་ད་ག་རང་རེད་ད་རེད་བ། འོ་དེ་རེད། མཛའ་ཡང་བསླུ་ཟེར། གྲོགས་པོ་འཆམ་པོ་ཞེ་པོ་ཡོད་དེ་ཡང་བསྐྱར་ཡིན་ནའང་མགོ་སྐོར་བཏང་རེད་ཟེར་དེ་རེད་བ། ལྟ་བུ་ཚིག་སྔ་ཕྱི་གཉིས་མི་མཐུན་པ་སྟོན་པའི་ཚིག་རྒྱན་དང་གཉིས་དང་བཅས། མི་མཐུན་པའི་རྒྱན་དེ་ལ་ཚིག་གཅིག་པོ་བེད་སྤྱོད་བཏང་ན་གི་དེའི་འདྲ་བོ་བཏང་ན་བཏང་ཡོད་ན་གང་ནས་ང་ཚོ་ཚིག་གཅིག་མིང་ཚིག་དང་བྱ་ཚིག་གཉིས་ཀ་འདི་ནས་ཚིག་དེ་མེད་ར། སྤྱོད་པ་ལབ་པ་ཡིན་ན་སྤྱོད་པ་དེ་མིང་ལ་གོ་ཡ་ཅིག་དང་ཡང་སྤྱོད་པ་དེ་བྱ་ཚིག་ལ་གོ་ཡ་སྤྱོད་པ། དེ་འདྲའི་དེ་འདྲ་བཏང་བྱས་ན། དཔེར་ན། སྤྱོད་པ་ཡག་ཀྱང་སྤྱོད་པ་དཀའ། ཨ་ལེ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 ། ནི་དེ་ཚོ་ཚིག་ཁ་ཁ་ཆགས་རེད། ཚིག་ཁ་ཁ་ལ་དེ་ཨེ་འདྲ་རེད། ད་སྙིང་རྗེ་པོ་དཔེ་ཆགས་ད་ཁྱེད་རང་གི་ཕ་གི་ཡིག་གཟུགས་གཅིག་ཆགས་རེད། ཡིན་ནའི་འདྲ་ཁ་ཁ་ཆགས། ད་དེ་ང་ཚོ་ཨེ་འདྲ་རེད། ད་དེ་ཡང་བོད་ཀྱི་སྐད་ཀྱི་ཞན་ཆ་རེད་ལབ་ན་འགྲིག་གི་རེད། ཕྱོགས་གཅིག་ནས་བཟང་ཆ་རེད་ལབ་ནས་ཕྱོགས་གཅིག་ནས་ཞན་ཆ་རེད་ལབ་ཡ་དེ་ག་རེ་ཟེར་ན། ཡི་གེ་བྲིས་ཡ་དེ་ཁ་ནས་སྒྲ་ག་འདྲ་ཐོན་པ་ནང་བཞིན་དགོས་རེད་བ། ད་ཕ་གི་ང་ཚོ་ཡི་གེ་བྲིས་ཡ་དེ་གཅིག་ཆགས་རེད། ཡིན་ནའི་སྒྲ་ཁ་ཁ་རེད། གཅིག་སྤྱོད་པ་གཅིག་སྤྱོད་པ་རེད་བ། དེ་ཡིན་དུས་ག་རེ་གདངས་ལ་ཁྱད་པར་ཡོད་རེད། བྱས་ཙང་གདངས་མཚོན་བྱེད་ཀྱི་རི་མོ་ཡོད་མ་རེད། ང་ཚོ་འདུག་ལྟ་དུས་ནས་ཡིག་གཟུགས་གཅིག་ཆགས་ཏེ་སྐད་ཁ་ཁ་རེད། སྐད་ཁ་ཁ་ཚིག་ཁ་ཁ་རེད་དོ། འགྲོ་བ་དང་འགྲོ་བ་གཉིས་ཚིག་ཁ་ཁ་རེད། ད་ཡིན་ནའི་ང་ཚོ་དེ་ཕ་གི་གདངས་ཐོན་ཡ་དེ་ཡོད། གདངས་དེ་ཁ་ཁ་མཚོན་མཁན་དེ་ཡོད་མ་རེད་བ། དེ་དེ་མཚོན་ཡ་དེ་གཅིག་བྱས་ན་རྒྱ་མི་ལ་ཞེ་པོ་ཡོད་ས་རེད། རྒྱ་མི་སྐད་ལ། རྒྱ་མི་སྐད་ཀྱི་ཕལ་ཆེར་ཡོད་པ་ཙམ་མ་ཟད་རྒྱ་མི་སྐད་ཀྱི་གལ་གནད་ཅིག་ཡིན་ས་རེད་དེ། དང་པོ་སྦྱང་འདོད། མ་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 ཡིན་ན་ཞིག་ལབ་གི་འདུག་ཁོང་ཚོ་བཞི་རེ་ལྔ་བྱས་བརྗོད་རེད་བ། དེ་གདངས་ཁ་ཁ་གི་རྦད་ཁོ་ར་ཚིག་ཁ་ཁ་ཆགས་འགྲོ་གི་འདུག་རེད་བ། ཏ་ལ་གོ་ཡ་ཙ་ལ་གོ་ཡ་ག་རེ་ལ་གོ་ཡ་ཨ་མ་ལ་གོ་ཡ་དེ་འདྲ་རེད་འདུག་འོ་དེ་གདངས་གཅིག་འོག་གི། འོ་འདི་འདྲས་ད་དེ་ཚོ་ལ་གདངས་ཀྱི་སྐད་གདངས་ཡིན་པའི་གདངས་ཡོད་པའི་སྐད་དང་གདངས་མེད་པའི་སྐད་ཟེར་ཡ་འདི་ཡོད་སྐད་བརྡ་རིག་པའི་ནང་ལ་ད་དེ་ཚོ་ཏོག་ཙམ་ཁག་པོ་འདུག་འོ་ཡ་ད་འདི་བྱས་ད་དེ་ནས་ལྷག་ན་ལྟོས་དེ་ལྟ་བུ་བྱས་ད་ཡང་འདི་ནས་ག་རེ་ཟེར་བསྡུས་པ་ཟེར་ཡ་དེ་ད་བསྡུས་པ་དེ་ང་ཚོ་ད་འདི་རེད་ད་ཀྱང་ཡང་ན་ཅི་རྒྱ་སྐད་དེ་ཧིན་དི་སྐད་འདྲེས་ཤག་ཟེར་དུས་འདི་ལ་ལབ་གི་ཡོད་ད། བསྡུས་པའི་ཕྲད་གཅིག་པོ་དེ་རེད་ད། མ་གཏོགས་ད་གཞན་པ་ཚོ་ལ་ཡོད་མ་རེད་བསྡུས་པའི་ཕྲད་དེ་བི་དང་པ་ནི་ལབ་ཡ་དེ། རེད་བ། མིར་མ་ཟད་ལྷས་ཀྱང་བཏུད་དོ་ཟེར་བྱས་རེད་བ། ད་དཔེར་ན་བླ་མ་འདྲ་བོ་བྱས་ན་སངས་རྒྱས་བཅོམ་ལྡན་འདས་ལྟ་བུ་ཅིག་ལ་ཟེར་ཨ་ནི་མིར་མ་ཟད་ལྷས་ཀྱང་བཏུད་དོ་ཟེར་ལབ་དགོས་རེད་བ། འོ་དེ་ལྷས་ཀྱང་བཏུད་ཟེར་དུས་མིས་མ་ཚད་ཟེར་ཡ་དེ་རེད་བ། ཨ་ནི་ག་རེ་ཇ་མ་ཟད་ཆུ་ཡང་བཏུང་ཟེར་བྱས། ཇ་མ་ཟད་ཆུ་ཡང་འཐུང་དང་ཇ་དང་ཆུ་འཐུང་ལབ་ན་ཁྱད་པར་ག་རེ་འདུག་ཇ་དང་ཆུ་འཐུང་སོ། ཇ་མ་ཟད་ཆུ་ཡང་འཐུང་སོ། དེ་གཉིས་ལ་ཁྱད་པར་འདུག་བས། ཇ་དང་ཆུ་འཐུང་སོ་ལབ་གཅིག་གཅིག་གིས་ཇ་མ་ཟད་ཆུ་ཡང་འཐུང་སོ་ལབ་རེད། གཅིག་གིས་ཆུ་ཡང་འཐུང་སོ་ལབ་རེད། དེ་འདྲ་གསུམ་ལ་ཁྱད་པར་ག་རེ་འདུག་ད་གཅིག་གིས་ཆུ་ཡང་འཐུང་སོ་ཟེར། གཞན་པ་དེ་ངས་ར་ཆོས་འདུག་གཅིག་གིས་ཇ་མ་ཟད་ཆུ་འཐུང་སོ་ཟེར། གཅིག་གིས་ཇ་དང་ཆུ་འཐུང་སོ་ཟེར། ཁྱད་པར་འདུག་བས་དོན་དག་ལ་ཡ། ཇ་མ་ཟད་ཆུ་འཐུང་སོ་ནི་ཧམ་པ་ཆེ། ཧམ་པ་ད་གོ་མི་འགྱུར་བ། ད་ཁ་སྐབས་ཐོག་གི་གོ་སྲིད་པ་རེད། སྐབས་ཐོག་གི་ཧམ་པ་ད་ཁོ་རང་ཚིག་གི་དོན་དག་ཆགས་ནི་རེད་བ། ན་ན་མ་རེད་བ། མ་ད་ཅིག་གི་ཕྱག་ཕུལ་བ་མ་ཟད་ཨ་ནི་དཀོན་གཉེར་ཡང་བརྒྱབ་སོ་འགྲོ་ལབ་སོང་ན་དེ་ཡག་ལ་འགྲོ་ར་ཧམ་པ་ཚ་གི་ཡོད་མ་རེད། དེ་ཁོ་ད་ཚིག་ཁོའི་སྒང་ཆགས་རེད་མ་གཏོགས་བརྡ་སྤྲོད་ཆ་ནས་ཆགས་མ་རེད། ད་ཅི་བྱས་འགྲོ། ཡ། མི་མ་ཟད་ལྷས་ཀྱང་བཏུད་ཟེར། ད་དེ་ནས་མིར་མ་ཟད་མ་ལབ་བྱས་མི་དང་ལྷས་ཀྱང་བཏུད་སོ་ལབ་ན་ཡང་ཁྱད་པར་ག་རེ་འདུག་མི་དང་ལྷས་ཀྱང་བཏུད་སོ་ལབ་ན། མི་མ་ཟད་ཟེར་ནས་མ་གོ་བྱས། མི་དང་ལྷས་ཀྱང་བཏུད་སོ་ལབ་ན། ལབ་རེད། ལབ་ཡོད་ཀྱི་རེད་བ། ལབ་ཀྱི་རེད་བ། འདི་དང་འདི་ཡང་ཤེས་ཀྱི་ཡོད་ལབ་ཀྱི་རེད་བ། ལབ་ཀྱི་རེད་བ། དབྱིན་ཇི་དང་བོད་ཡིག་ཡང་ཤེས་ཀྱི་ཡོད་རེད་ལབ་ཀྱི་རེད་བ། དེ་ཚོ་ཅིག་མི་མ་ཟད་མི་དང་ལྷ་ཡི་དུས་གཅིག་པ་གཅིག་རྐྱང་རེད། ཁོ་གཉིས་ཅ་ལག་བརྗེ་པོ་བརྒྱབ་རེད་མ་གཏོགས་བརྡ་སྤྲོད་འགྲོ་སྟངས་གཅིག་པ་གཅིག་རྐྱང་རེད། ད་ངས་འདི་ཁྱོད་ཚོར་ག་རེ་བྱས་ནས་ལབ་དགོས་ལབ་ན། བསྡུས་ལབ་ན་ག་རེ་བསྡུས་རེད་ཟེར་འོ་དེ་གསལ་པོ་ཆགས་ཡ་ཆེད་དུ་ལབ་དགོས་རེད། བསྡུས་རེད་ལབ་དགོས་རེད་བ། ཀྱང་ཡང་ཚོ་རྒྱན་སྡུད་དེ་བསྡུས་པ་རེད་ལབ་རེད་བ། རེད་བ། ད་ཀྱང་སྒྲ་འདི་གིས་བསྡུས་པ་རེད་ལབ་རེད་བ། མི་མ་ཟད་ལྷས་ཀྱང་། ད་ལྟ་འོ་ན་ཤེས་ད་དེ་ལ་རྙོག་དྲ་ཡི་ཚུལ་དེ་ད་ཕྲད་ཀྱི་རྙོག་དྲ་དང་ཡང་བསྐྱར་མིར་མ་ཟད་ལྷས་ཀྱང་ཡང་བསྐྱར་ཕྲད་ད། དེ་ལ་ཡང་རྣམ་དབྱེ་གསུམ་པ་ཡོང་ཆོག་རེད་བ། མི་མ་ཟད་ལྷས་ཀྱང་ཡོང་ཆོག་རེད་བ། འདི་རེད། ད་འདི་དྲན་གསོས་བྱས་ང་གཞན་པ་ཅིག་ཡང་བསྐྱར་ཡ་གི་རྣམ་དབྱེ་གསུམ་པ་སྒང་ལ་བཤད་དགོས་ཡ་སྐད་ཆ་ཅིག་དེ་དྲན་གསོས་ད། འོ་ད་མི་མ་ཟད་ལྷས་ཀྱང་བཏུད་སོང་ཟེར་དུས་ཀྱང་སྒྲ་འདི་གིས་བསྡུས་པ་རེད་ལབ་ར་ག་རེ་བསྡུས་པ་རེད། བསྡུས་ལབ་དུས་མཐོང་རྒྱུ་མེད་མཁན་ཅིག་ཟེར་གྱི་ཡོད་རེད་བ། ནམ་རྒྱུན་ང་ཚོ་བསྡུས་ལབ་ན་འདི་རེད་བ། དངོས་སུ་མ་ལབ་ནས་གོ་རྒྱུ་ཡོད་མཁན་ཅིག་ལ་ཟེར་གྱི་ཡོད་རེད་བ། བརྡ་སྤྲོད་ནང་བསྡུས་ལབ་དུས་མང་ཆེ་དེ་འདྲ་རེད་བ། དཔེར་ན། ང་ཚོའི་རྣམ་དབྱེ་ནས་ལས་བསྡུས་པ་འདྲ་བ་ཡིན་ན། ང་བལ་ཡུལ་ནས་ལབ་བྱས་རེད་བ། བལ་ཡུལ་ནས་ཝཱ་ར་ཎ་སི་བར་དུ་གོམ་པ་བརྒྱབ་ནས་ཡོང་ཡིན་འདྲ་བ་ལབ་པ་ཡིན་ན། ད་དེའི་བར་ལ་ཀཏ་མན་ཌུ་ནས་ལབ་ནས་ཀཏ་མན་ཌུ་ནས་ཝཱ་ར་ཎ་སི་བར་དུ་གོམ་པ་བརྒྱབ་ནས་དེའི་བར་ས་ཆ་མང་པོ་ཞེ་པོ་ཅིག་ཡོད་རེད། འདི་གས་ལབ་ཡོད་མ་རེད། ལབ་དགོས་མ་རེད་བ། བྱས་ཙང་བསྡུས་འདི་བྱས་ལབ་དགོས་རེད་བ། ཀཏ་མན་ཌུ་ནས་ལབ། ཝཱ་ར་ཎ་བར་ལབ་ཚར་དུས་ནས་དང་བར་གཉིས་ལབ་ཚར་དུས་ཨ་ནི་སི་ནོ་ལེ་ལས་གོམ་པ་བརྒྱབ་རེད་ད་ས་རེད། ཡེ་ནས་འདིར་མ་བི་ཧར་ནང་ལས་གོམ་པ་བརྒྱབ་རེད་ད་ས་འདི་ལབ་དགོས་ཀྱི་ཡོད་མ་རེད་བ། བསྡུས་ལབ་ན་འདི་རེད་བ། ཁོ་མ་ལབ་ནས་ས་འདི་གས་ཚང་མ་འདི་ནང་མཐུད་འགྲོ་གི་ཡོད་རེད་བ། ཨ་ནི་རྫས་ཀྱང་ཟས་ཡིན་ལབ་ན་ལྷས་ཀྱང་བཏུད་པ་རེད་ཟེར་དུས་གཞན་གཅིག་གིས་བཏུད་པ་དེ་ཤུགས་ལ་གོ་གི་འདུག་ཨ། ད་མིར་མ་ཟད་ལྷས་ཀྱང་ལབ་ན་མི་དངོས་སུ་སྟོན་བཞག་འདུག་ཨ། སྟོན་ན་ཨ་ནི་ག་རེ་བསྡུས་ཡོད་རེད། དྲི་བ་དེ་རེད་ད། བྱས་ཙང་འོ་དེ་རེད། ཨ་ནི་ངས་མི་དང་ལྷས་བཏུད་རེད་ལབ་ན་ཁྱད་པར་ག་རེ་ཡོད་རེད། མི་དང་ལྷས་བཏུད་ལབ་ན་མི་དེ་ག་མཉམ་རུབ་ཅིག་བཏུད་རེད། མི་དང་ལྷས་བཏུད། ཨ་ཡ་ཨ་ནི་མི་མ་འབྲས་མ་ཟས་ཨ་ནི་འོ་ད་ངས་ཡང་བསྐྱར་དཔེ་བརྗོད་བྱེད་པ་ཡིན། འབྲས་མ་ཟས་ཨ་ནི་གྲོ་ཞིབ་ཡང་ཟས་རེད་ལབ་ན་རེད་བ། ཨ་ནི་འབྲས་དང་གྲོ་ཞིབ་ཟས་རེད་ལབ་ན་ཨ་ནི་མཉམ་རུབ་བྱས་ནས་ཟས་ལབ་ཡས་མེད། ད་ལྟ་ནི་བྱེད་པ་པོ་ལ་སྦྱར་རོ། ད་ཁྱེད་རང་མཉམ་རུབ་བྱས་ལ་ངས་བྱ་ཡུལ་སྦྱར་ཤག་ད་དེ་དཔེར་བརྗོད་དེ། དེ་ནི་གང་སྦྱར་འགྲོ་བ། བྱ་ཡུལ་སྦྱར་ན། བྱ་ཡུལ་གཉིས་ལ་སྦྱར་ན། ཨ་ཡ་ད། ཡིན་ད་ཡིན་ད་ཡིན་ད་ཡིན་ཚིག་དེ་ཡིན་ཟེར། རྐྱང་འདྲེ་ག་རེ་དུས་རེད་ཟེར་བ་དེ་ད། ད་སྔོན་ཆད་ན་མི་ཡིས་བཏུས་པས་མ་ཟད་ལྷས་བཏུས་ལབ་ཡ་དེ་ཚོ་ཡིན་ཟེར་བ། ད་ཡིན་ནའི་འདི་ལ་ཡ། བཏུས་ཟེར་ཚིག་གཉིས་ལབ་མ་དགོས་བྱས། མི་ཡིས་བཏུས་ལྷས་བཏུས་ལབ་མ་དགོས་བྱས། མི་མ་ཟད་ལྷས་བཏུས་ལབ་བྱས་ན་འདི་ཡིན་ས་རེད། བྱ་ཚིག་དངོས་གནས་དེ་ང་ཚོ་ངོས་ཟིན་དགོས་རེད་བ། དཔེར་ན་ངས་འབྲས་དང་ཤ་ཟས་ཡིན་ལབ་དུས་ཙ་ནས་དང་སྒྲ་འདི་གིས་ཕལ་ཆེར་འདུས་པ་ཆགས་འགྲོ་གི་ཡོད་རེད་བ། ད་ག་ནང་བཞིན་འབྲས་མ་ཟད་ཤ་ཡི་ཟས་ཤ་ཟས་ཡིན་ལབ་དུས་ཤ་ཡང་ཟས་འབྲས་དང་ག་རེ་ལ་འབྲས། འབྲས་དང་ཤ་ཟས་ཡིན། འབྲས་དང་ཤ་ཡང་ཟས་ཡིན། ཤ་ཡང་ཟས་ཟེར་དུས་ཡང་སྒྲའི་ནང་ལ་འབྲས་ཟས་ཡིན་ཟེར་དེ་ཟས་ཡིན་ཟེར་དེ་ཡོད་རེད་བ། ད་ཡིན་རྒྱུ་དེ་རེད། ད་ཡིན་ན་ཡང་དང་སྒྲ་ལབ་ན་ཁོ་རྐྱང་སྒྲ་མ་ལབ་ནས་འགྲིག་གི་འདུག་འབྲས་དང་ཤ་ཟས་ཡིན་ལབ་ཟེར་ན། ཁོ་གཉིས་ཀ་ཟས་པ་ཧ་གོ་འདུག་ག་རེ་བྱས་ལབ་ན། འབྱེད་སྡུད་ཀྱི་སྡུད་པ་དེ་བསྟན་དགོས་རེད་བ། ཟ་བའི་ནང་ལ་ག་རེ་ཟ་ཡ་ན་ཟ་བྱ་གཉིས་ཡོད་པ་དེ་འབྲས་དང་གཉིས། དང་སྒྲ་དེ་གི་ལས་ཀ་བྱེད་དགོས་རེད། དེ་དང་སྒྲ་དེ་གིས་བསྡུས་བཞག་ཡོད་རེད་བ། འོ་འདི་ཡིན་པ་རེད། གཞན་པ་གི་བསྡུ་ཡ་མཁན་ཡོད་མ་རེད་ད། བྱ་ཚིག་དེ་བསྡུས་རེད། གཞན་མ་གཏོགས་མིང་ལྷ་ལྷ་ནི་གཉིས་ཀའི་མཉམ་དུ་སྟོན་བཞག་འདུག་དེ་མ་རེད། སྡུད་པ་པོ་གཉིས་ཀའི་སྟོན་འདུག་བ། བྱེད་པ་པོ། མི་མ་ཟད་ལྷ་ལབ་བཞག་འདུག་བ། ད་ཡིན་ད་རུང་འདི་རང་རྩོད་པ་རྒྱབ་ན་རྒྱག་ཡ་ཡོད་ས་རེད། དེ་རིང་དོན་གྲུབ་ཁྲོམ་ལ་ཕྱིན་སོང་ན་བཀྲ་ཤིས་ཡང་ཕྱིན་སོང་ལབ་ཀྱི་འདུག་ཨ། ད་ཁོས་ག་རེ་བཏུས་རེད། དོན་གྲུབ་ཁྲོམ་ལ་ཕྱིན་སོང་ལབ་རེད་བ། མི་གཅིག་གིས་ལབ་ད། དེ་རིང་དོན་གྲུབ་ཁྲོམ་ལ་ཕྱིན་སོང་། ཁྲོམ་ལ་ད་བཀྲ་ཤིས་ཡང་ཕྱིན་སོང་ལབ་ཀྱི་འདུག་ཨ། འོ་འདི་སྒང་ལ་ཨ་ནི་བཀྲ་ཤིས་ཡང་ག་རེ་རེད། ད་འདི་ལ་ཁྱད་པར་ག་རེ་འདུག་སྤྱིར་བཏང་ན་ཁྲོམ་ལ་བཀྲ་ཤིས་ཕྱིན་སོང་ན་ཁྲོམ་བཀྲ་ཤིས་ཕྱིན་ཁོ་རང་བརྗོད་པ་འབྲེལ་བ་མི་འགྱུར་གཅིག་པོ་ཞིག་འདུག་ཨ། བཀྲ་ཤིས་ཡང་ཕྱིན་སོང་ན་ད་ཅི་དོན་གྲུབ་ཕྱིན་སོང་ལབ་དེ་ཚུར་སྦྱར་ནས་ལབ་དགོས་འདུག་ཨ། འོ་འདི་ཙམ་མཁྱེན་ཨ་ཡོང་ད། ཨང་འདི་འདྲ་རེད་རེད། ད་ད་ཅི་སྒང་ལ་གཅིག་བརྗེད་རྒྱུ་ཞིག་འདུག་འདི་ལབ་ཨ་ནི་བཞག་བཞག་འོ་དེ། ད་བརྗེད་རྒྱུ་དེ་ཚང་མ་ཕན་ཐོགས་པ་རེད། རྣམ་དབྱེ་གསུམ་པའི་སྒང་ལ་ངས་ལབ་དགོས་བསམ་གྱི་བརྗེད་འདུག་ཨ། བོད་སྐད་ལ། བོད་སྐད་དང་རྒྱ་གར་གྱི་ལེགས་སྦྱར་སྐད་ལ་མ་འདྲ་བ་གཅིག་ག་རེ་ཡོད་ལབ་ན། ད་དབྱིན་ཇི་དེ་ཚོ་ལ་ཕལ་ཆེར་གཅིག་པ་ཡིན་གྱི་རེད། ལེགས་སྦྱར་སྐད་ཡིན་ན་བྱེད་པ་པོ་ག་ཚོད་ཡོད་ན་ཚང་མ་ལ་བྱེད་སྒྲ་ཐོབ་དགོས་རེད། ད་བྱ་བ་གཅིག་ཡིན་པ་ཡིན་ནའི་ཐོབ་ཀྱི་འདུག་ཨ། ད་ག་ནང་བཞིན་བྱ་བའི་ཡུལ་ག་ཚོད་ཡོད་ན་ཚང་མ་ལ་བྱ་ཡུལ་གྱི་དེ་ཐོབ་དགོས་རེད། ཁྱད་མཚར་ཤོས་ཅིག་ཡོད་ད། དཔེར་ན་བོད་སྐད་ལ་ང་དང་བཀྲ་ཤིས། དོན་གྲུབ་བཅས་ཀྱིས་སློབ་སྦྱོང་བྱས་རེད་ཟེར་རུང་ད་ཡང་མིན་ན། ག་རེ་ད་བྱེད་པ་པོ་མང་པོ་ཡོད་པ་ཡིན་ན། བྱེད་པ་པོ་མང་པོ་ཡོད་ན་བྱེད་པ་པོ་ཐ་མ་དེ་ལ་ཡང་བྱེད་སྒྲ་བྲིས་ཀྱི་རེད་མ་གཏོགས། བཀྲ་ཤིས་དང་དོན་གྲུབ་དང་མིག་དམར་གྱིས་བོད་ཡིག་སྦྱང་གི་ཡོད་རེད། སྒྲོལ་མ་དང་མཚོ་མོ་དང་ཨ་ནི་དབྱངས་ཅན་གྱིས་དབྱིན་ཇི་སྦྱང་གི་ཡོད་རེད་ལབ་ཀྱི་རེད་བ། ལབ་དུས་ཙ་ནས་ཐ་མ་དེ་ལ་ཡ། ཐ་མ་དེ་ལ་འདི་སྦྱར་བཞག་གི་རེད་མ་གཏོགས་རྣམ་དབྱེ་གསུམ་པ་རྣམ་དབྱེ་སྦྱར་བཞག་གི་རེད་མ་གཏོགས་འདི་ངས་རྣམ་དབྱེ་སྦྱར་གི་མི་འདུག་ཨ། ད་དེ་ད་ནང་བཞིན་ད་བྱ་ཡུལ་ཡིན་པ་ཡིན་ནས་བཀྲ་ཤིས་དང་དོན་གྲུབ་དང་སྒྲོལ་མ་གསུམ་ལ་ཨ་ནི་འདི་འདྲ་ལབ་ཨ། རོ། དབྱངས་ཅན་དང་ཨོ་རྒྱན་དང་ཨ་ནི་པ་སངས་གསུམ་ལ་འདི་ལབ་ཨ། ཡང་འདི་སྤྲད་ཨ་ལབ་ཀྱི་རེད་བ། མ་གཏོགས་ཅིག་གིས་པ་སངས་ལ་དང་དབྱངས་ཅན་ལ་དང་ངས་འདི་ལབ་དགོས་ད་ལབ་ཡ་དེ། ཨོ། དོན་གྲུབ་ཀྱིས་དང་ལབ་མ་རེད་བ་ཟེར། དོན་གྲུབ་ཀྱིས་དང་བཀྲ་ཤིས་ཀྱིས་དང་སྒྲོལ་མས་ཨ་ནི་ཡིག་སྦྱངས་རེད་ལབ་མ་རེད་བ། ཨོ་འདི་ལབ་དགོས་ཡོད་རེད། ད་འདི་ནང་བཞིན་དུ་མ་བྱ་ཡུལ་ཡིན་ནའི་རེད། བྱེད་པ་པོ་ཡིན་ནའི་འབྲེལ་བ་ཡིན་ནའི་ཚང་མ་ལོ་ལེགས་སྦྱར་ཡིན་ན་ཚང་མ་ལ་སྦྱར་གི་འདུག་ཨ། རྣམ་དབྱེ་ཤི་སང་སྦྱར་གི་ཡོད་རེད། བོད་སྐད་ལ་སྦྱར་གི་མི་འདུག་ཨ། དང་པོ་ངས་མཉམ་དུ་ལབ་ཨ་ནི་ཐ་མ་དེ་སྦྱར་བཞག་གི་འདུག་ཨ། འོ་དེ་དེ་ཚོ་ཤེས་དགོས་ཀྱི་འདུག་ཤེས་དགོས་ཡོད་ས་ད། ཡ་ད་དེ་བྱ་ཤེས། ཨ་ལེ་ལེ་ལེ། ཨོ་དེ་རེད། ད་རྙོག་དྲ་ཡང་བསྐྱར་ད་དེ་ངས་གོ་ཚོད་མ་སོང་ག་རེ་ཡིན་ན། མིར་མ་ཟད་ལྷ་ཡ། ས་རྒྱབ་ནའི་འགྲིག་གི་ཡོད་རེད། མིས་མ་ཟད་ལབ་ནའི་འགྲིག་གི་ཡོད་རེད་བ། ཡིན་ནའི་ད་ལྟ་མིར་ལབ་ན་མི་འདི་འདི་བྱས་འདུག་ཨ། ར་སྒྲ་བྱས་འདུག་ཨ། ལ་དོན་བྱས། ཧ་ཡོ། ད་ལ་དོན་འདི་ག་ལ། འདི་ལ་དོན་འདི་ག་རེ་རེད། ད་འདི་གཅིག་པུ་མ་རེད། ད་ནམ་རྒྱུན་ནས་དེར་མ་ཟད་ཟེར་ཡ་འདྲ་བོ་ད་ལབ་གི་ཡོད་རེད་བ། དེར་རེད་བ། ད་འདི་རྣམ་དབྱེ་གཉིས་པ་ཡི་སྦྱར་དགོས་ཡོད་རེད། རྣམ་དབྱེ་གསུམ་པ་ཡི་སྦྱར་དགོས། ནམ་རྒྱུན་དེས་མ་ཟད་ལབ་ཀྱི་ཡོད་རེད། དེར་མ་ཟད་ལབ་ཀྱི་ཡོད་རེད་ར། ནམ་རྒྱུན་ནས། ད་དུས་མིར་མ་ཟད་ཟེར་ན་མི་ཙམ་དུ་རྫོགས་ཡོད་མ་རེད་ཟེར་དགོས་ར། ཡིན་རྒྱུ་དེ་ད་རྣམ་དབྱེ་གཉིས་པར་དོ་དེ་ཉིད་དུ་བརྟག་དཔྱད་བྱེད་ཡ་རེད་ཤག་མི་ཙམ་དུ་མ་ཟད་ད་རུང་དེའི་སྒང་ལ་མི་ཙམ་དུ་མ་རྫོགས་དེའི་སྒང་ལ་ལྷ་ཡོད་རེད་ལབ་ཀྱི་ཡོད་རེད་བ། ལབ་ཡ་དེ་འདི་རེད་ད། ད་མིས་མ་ཟད་ལྷས་བཏུལ་ལབ་དུས་བཏུལ་མཁན་དེ་ལ་མིས་ཚད་ཀྱི་མ་རེད་ད། ཁ་ཚ་ལྷས་ཚད་ཀྱི་མ་རེད་ད། མི་ཡང་ཡོད་རེད་ལབ་ནས་འདི་རེད་བ། རྣམ་དབྱེ་གསུམ་པ་སྦྱར་ན།